བྱས་ཙང་ཁྱེད་རང་གིས་ད་འདིའི་ཐོག་ལ་ང་ཚོ་གསུང་ཡག་རུ་ཐོས་པ་ཅིག་ཡོད་ན་བས། ང་རང་ཚོས། ཡིན་གྱི་རེད། དོ་སྐུ་བསམ་བློ་ཞིག་བཏང་གོ། དེ་བྱས། དེ་ནས་ཁྱེད་རང་གསུངས་པ་ནང་བཞིན་ཨ་ཅེ་ལྷ་མོའི་སྒྱུ་རྩལ་དེ་ཆ་ཚང་པོ་ཡོད་རེད། རེན་ཇི་དང་ལེ་ཡར་སི་མང་པོ་ཡོད་རེད་བ། ངའི་བསམ་ལ། མི་རྒན་པ་དང་མི་གཞོན་པ་བར་ལ་ཟམ་པ་ཅིག་རེད། Conversation starter དེ་འདྲའི་འདྲ་པོ་རེད། དཔེ་ཆ་བཞག་ན་ལོ་གཞོན་པ་དེ་ཚོ་ཨ་ཅེ་ལྷ་མོའི་འཁྲབ་སྟོན་ཡག་པ་ཅིག་གི་གཟིགས་དུས་རེད་བ། མཐོང་དུས་རེད་བ། ཨ་ནི་སོ་སོའི་སྤོ་ལགས་རྨོ་ལགས་སྐད་ཆ་དྲི་ས་ཡོད་ན། ཕན་པོ་ཞེ་པོ་འདུག་གལ་སྲིད་ན། རྨོ་ལགས་དེ་གི་དོན་དག་ག་རེ་རེད་རེད་བ། མཐོང་ཡ་སྤྱི་ཚོགས་ཀྱི་མེ་ལོང་འདྲ་པོ་འདུག་མཐོང་ཡ་ཧ་ཅང་མང་པོ་འདུག་སྤྱི་ཚོགས་རྙིང་པའི་དབང་ཆ་གི་འགྲོ་སྟངས་རེད་བ། འདི་མི་གལ་ཆེན་པོ་རེད། འདི་གཡོག་པོ་རེད། འདི་བར་ལ་ག་ས། སུ་པུ་རྣམ་འགྱུར་བསྟན་སྟངས་དང་། རྣམ་འགྱུར་བསྟན་སྟངས་དེ་ཡོད་རེད་བ། ཁ་ལ་ཉན་ཡ་འདི་དེ་ཡོད་རེད་བ། དེ་ནས་བུ་དང་བུ་མོ་འབྲེལ་བ། ཚོར་བ་ག་འདྲས་ལབ་ཀྱི་རེད། ཁ་ཐུག་ལབ་ཀྱི་མ་རེད་བ། མཚན་ག་རེ་བྱེད་ཀྱི་རེད། འདི་བྱས། ཧ་ཅང་མང་པོ་ཡོད་རེད། བྱས་ཙང་འདིའི་ནང་ནས་དགོངས་པ་བྱས་ན་ལྷ་མོའི་ནང་ལ་ཅིག་ག་སོ་རེད། འཁྲབ་སྟོན་སྐབས་ལ་འདི་ཕོར་མ་ལི་ཊི་སུ་ཅིག་ཡོད་རེད། ག་ཟེ་འདི་ནེ་ཅུ་རལ་ཨེག་ཊིང་མ་རེད་པ། འདིའི་ནང་ནས་བུ་དང་བུ་མོ་གི་ཕར་ཚུར་འབྲེལ་བ་གི་སྐད་ཆ་སླེབས་དུས་རྣམ་དག་དང་རེད་པ། གཅིག་བྱས་ན་ཐག་ཉེ་པོ་རུ་ཅིག་ཏོག་ཙམ་ཞིག་ཚོ་གཅིག་མ་གཏོགས་འདི་ལྷག་ཡོད་མ་རེད་པ། ས་ང་ཡང་ད་སྡོད་ཁང་ནས་ཐོན་པ་རེད་པ། ཐོན་ཚར་བའི་རྗེས་ལ་ཡང་འདི་འདྲ་ད་ངས་མིང་ཞུ་གི་མེད། ཙང་ང་ཁོང་ཁྲོ་ཞིག་ཟེར། ཕྱི་རྒྱལ་འདི་འདྲའི་ཁ་ཤས་ཅིག་ཡོང་རྗེས་ད་སྡོད་ཁང་འགྱུར་བ་བཏང་འདུག་ཨོ་སྐྱེས་རྗེས། དེ་བྱས་ཙང་ཁོ་ཚོས་ཨོ་སྐྱེ་ཡ་འདི་བཟོས་འདུག་བྱས་ཙང་འདི་ཕྱི་རྒྱལ་ལ་འཁྲབ་སྟོན་བྱེད་དུས་འདི་འདྲ་ང་ཞུ་གོ་ཀིན་རྒྱ་འདྲེ་ཤོག་ཟེར་བ། ཁྱོད་རང་ང་ཚོའི་ལྷ་མོ་ལ་ལག་པ་འཆང་དགོས་ཡ་ཁྱེད་ཇུས་གཏོགས་ག་རེ་ཡོད་ཟེར་བ། Gone with the Wind ནང་བཞིན་འདུག་རྒྱལ་པོ་དང་ཚོང་མོ་འདི་འདྲ། བྱས་ཙང་འདིའི་གྲས་དེ། མང་པོ་ཅིག་བཙུགས་གོ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་རེད་པ། ཡར་རྒྱས་བཏང་ཡ་ད་ཡོད་རེད། བྱས་ན་གཞི་དེ་ང་ཚོ་བརྟན་པོ་བྱས་འདི། འདི་ནང་ནས་ང་ཚོས་འདི་རོལ་ཆ་ཐོག་རེད་པ། ད་ཁྱེད་རང་གི་འདི་ཟློས་གར་གྱི་ང་ཚོ་ལྷ་མོའི་རོལ་ཆ་འདི་དམིགས་བསལ་ཅིག་བོད་པའི་ནང་ལ་གཞས་ཞབས་བྲོ་བཏང་ཡ་ལ་ང་ཚོ་གྲས་རོལ་ཆ་འདྲ་མི་འདྲ་ཡོད་རེད་པ། སྒྲ་སྙན་ཡོད་རེད། གླིང་བུ་ཡོད་རེད། དབྱངས་ཅན་ཡོད་རེད་རེད་པ། རེད། ཨེ་ན་ཨ་མདོ་ཞིག་དག་ལ་ཞུ་གོ་འདི་མན་ཌོ་ལིན་བཏང་ཡ་དེ་ཚོ་ཁོ་ར་ཁོ་ར་དཔག་ཚོད་སྙིང་རྗེ་མོ་ཞེ་དྲག་རེད། གཞས་དང་དེ་ཚོ་ང་ཚོའི་ཕོག་སོང་བཏང་ཡ་དང་པོ་པུ་ལར་སོང་བཏང་ཡ་དེ་ཚོ་ལ་འགྲིག་ཐག་ཆོད་དེ་ཚོ་རེད་པ། བྱས་ན་ལྷ་མོ་ལ་ཡིན་གཅིག་མིན་གཅིག་ང་ཚོ་རྣམ་ཐར་འདི་བཏང་དུས་རྒྱུན་རང་འདི་མཉམ་དུ་མིའུ་ཟིག་ཡོད་མ་རེད། བྱས་ཙང་ངས་ལྷ་མོའི་ཊེ་ཌི་ཤན་ནང་ནས་དམིགས་བསལ་ཅིག་རེད་བསམ་གི། ག་རེ་ཟེར་ན་ཝེ་སི་ཊརན་གི་ཨོ་པེ་ར་ནང་ལ་མིའུ་ཟིག་དེ་ཤུགས་ཆེན་པོ་ཞིག་རེད་པ། ཨ་རི་ཡ་བཏང་དུས་མིའུ་ཟིག་ཡོད་རེད་པ། བྱས་བོད་པའི་འདི་ན་རྒྱུན་ཡོད་མ་རེད། ཁོ་ར་ཡིན་གཅིག་མིན་གཅིག་རྣམ་ཐར་བཏང་མཁན་ཁོ་ར་རང་གི་ཅིག་པྲི་མ་ཌོ་ན་སུ་ཞིག་ཐོན་དགོས་རེད་པ། རེད། རེད་པ། ཨ་ནི་རམ་སྐྱོར། ཨེ་ནི་ཡང་རེད། བྱས་ནས་ད་འདི་མཉམ་དུ་ཨེ་ནི་རམ་སྐྱོར་དེ་རེད་པ། རེད། ཕ་གིའི་ནང་ནས་ཡོད་མཁན་དེ་ཚོ་གང་ག་མཉམ་དུ་བཏང་གི་རེད་པ། འདི་གཞུག་གུ་དེ་གཞུག་གུ་སྐྱེལ་གི་འདུག་ཨ། ཚིགས་བཅད་སོགས་ཅིག་གི་གཞུག་གུ་དེ། འདི་སྙིང་རྗེ་མོ་ཞིག་ག་ཡོད་ཟེར་ན། འདི་ཨོ་ཝར་རི་ཧར་སི་ཡོད་མ་རེད། རེད་པ། འདི་གཅིག་པ་རུ་ཞིག་བཏང་གི་མ་རེད། རེད། ཏོག་ཙམ་མི་འདྲ་ཡོད་རེད། རེ་གེ་རུ་ཅིག་མཉམ་པོ། མཉམ་དུ་བྱས་བྱས་ནས་ཁོ་རེ་མཐོ་དམན་རུ་མང་པོ་ཅིག་ཐོག་ཡོང་གི་རེད། རེད། ཁོ་ཅིག་ག་ཟེར་རེད། འདི་མང་པོ་ཅིག་གང་ལྟར་འདི་ང་ཚོ་ Western classical tradition འདི་ཚོ་ནང་ལ་ཞེ་དྲག་སི་ཊྲིག་རེད་པ། མིའུ་ཟིག་དང་འདི་ཚོ་གང་འགྲོ་སྟངས། སྒྲིག་འཛུགས་བརྟན་པོ་བྱས། སྒྲིག་འཛུགས་ཞུ་གི་ཡོད་རེད། རེད། ལྷ་མོའི་འདི་ནང་ལ་ཁོ་འདི་ཝའིལ་ཌི་རུ་ཅིག་ཡོད་རེད། ཏོག་ཙམ། རྣམ་ཐར་ཅིག་བཏང་དུས་བར་དུ་ལ་རམ་སྐྱོར་དེ་ཚོའི་ང་ཚོ་ད་རམ་སྐྱོར་ཡོང་གི་བསམ་གཅིག་པ་རུ་འབྱུང་གི་མ་རེད། རེད་པ། རེད། ཁོ་རིམ་པ་རུ་ཅིག་མར་ཐོན་ཡོང་དུས་ངས་བསམ་འདི་ཞེ་དྲག་འདི་བོད་པའི་འདི་ང་ར་ག་ཚོད་རེད། རེད། སེམས་པ་ཆགས་པོ་རུ་ཞིག་འདུག་རེད་པ། རེད། ང་གཅིག་པ་རེད། ཊེག་སི་ཅར་ཡོད་རེད་པ། ཊེག་སི་ཅར་འདི། མིའུ་ཟི་ཀལ་ཊེག་སི་ཅར། ཊེག་སི་ཅར་འདི་རེད། རེད། ཞེ་དྲག་འདི་རེད། སི་པོན་ཊེ་ནི་ཡ་སི་སུ་ཅིག་ཡོད་ངས་སོ་ཅིག་བྱས། བར་དུ་བར་དུ་ད་ག་ཚོད་རེད། ང་རས་སྔས་མ་རྩོམ་ཅིག་ནང་ལ་འདི་བྲིས་ཡོད། སིན་ཡིན་ན་ཨེག་ཊི་བྱེད་ཡ་ལ་ང་རང་ཚོ་དེད་གྲབས་དང་རྒྱུག་གྲབས་འཁྲབ་ཀྱི་རེད་པ། རེད། རེད་པ། འདི་བེད་རང་ད་མ་རེད་ཞུ་གོ་བསམ་བཏང་དུས་རེད་བ། བྱས་འདིའི་ནང་ལས་ཨེ་ནི་ཡང་གཞས་རང་ཕོག་སོང་འདི་འདྲ་ཐུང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 ་བཅུག་གི་རེད་བ། རེད། རེད་བ། མཉམ་གཞས་བྱས། མཉམ་དུ། ཨོ་མཉམ་དུ་བཅུག་བྱས་ཨེ་ནི་གང་གས་མཉམ་དུ་འཁྲབ། བྱས་ཙང་ཁོར་ཁོར་ཏག་ཏག་རུ་ཅིག་འདྲ་མི་འདྲ་མང་པོ་ཅིག་འདི་ན་སྙིང་རྗེ་མོ་ཞེ་དྲག་ཅིག་འདི་ཐོན་གི་འདུག་ཨ། བྱས་ཙང་ངས་འདི་བོད་པས་ཨ་ད་འདི་ཨོ་པེ་ར་འདི་ལྷ་མོ་འདི་རྩ་ཆེན་པོ་ཟིན་དགོས་ཨ་དེ་ངས་བསམ་ན། ཨ་ད་ཡིན་ནའི་ང་རང་ལོ་ཆུང་ཆུང་མང་པོ་ཅིག་ལ་འདི་ང་རང་ཨ་ད་འདི་བསླབ་བྱ་རུ་ཅིག་ཡིན་རེད་བ། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཨ་ཅིག་མང་པོ་ཅིག་གིས་དེང་སང་ཨ་ད་ཕོར་མལ་སུ་ཅིག་བོད་པའི་ག་ཚོད་རེད། སྐད་ཡིག་དང་ཡི་གེ་དང་འདི་འདྲ་གཅིག་པོ་གཅིག་ག་ཚོད་ཨེ་ཀེ་ཌེ་མིག་སུ་ཅིག་ཡོད་རེད་པ། འདི་རྩ་ཆེན་པོ་ཞིག་ཟིན་གི་འདུག་ང་། རྒྱལ་རབས་ལབ་དགོས་རེད་ཟེར་ན་ཨེ་ཀེ་ཌེ་མིག་སུ་བྱེད་པ་རེད། ངས་འདི་ཅིག་དེ་ཚོ་གལ་ཆེན་པོ་ད་ཞེ་དྲག་རེད་བྱས་ནས་ང་རང་ཚོའི་ཨ་ཅེ་ལྷ་མོ་སོ་འདྲ་ཞིག་ཐོག་ལ། ཊེ་ཌི་ཤན་འདི་འདྲའི་ག་ཚོད་རེད། སི་པོན་ཊེ་ནི་ཡ་སི་སྙིང་རྗེ་མོ། ཨེ་ནས་ཁོ་རང་ཧིས་ཊི་རི་དང་ཞེ་དྲག་ཁོ་རང་ཡོད་ངེས་ཅིག་ཧིས་ཊི་རི་དེ་100%ང་ཚོས་དང་དུ་ངེས་པ་བཙུགས་གནང་བ་ཟེར་ཞུ་ཐུབ་ཡ་དེ་ཡོད་མ་རེད། བྱས་ན་བསམ་བློ་བཏང་མིན་ན་ཕལ་ཆེར་ཡིན་པའི་བཟོ་ཅིག་རེད་བ། བྱས་ན་དེ་ཚོའི་གྲས་དེ་ཚོ་མང་པོ་ཅིག་ཨེ་ནས་ཁོ་རང་ཁོ་རའི་བར་དུ་ལ་ཁོ་རའི་ག་ཚོད་རེད། Anecdotal histories མང་པོ་ཅིག་ཡོད་རེད་པ། དེ་ཚོའི་གྲས་གང་ག་གོ་དུས་འདི་ནང་ནས་རྒྱལ་བ་ཚོ་འདི་ནང་འབྲེལ་བ་ཡོད་ངེས་ཅིག་རྒྱལ་བ་སྐུ་ཕྲེང་13་དེ་ཡིན་དང་ཡིན་རེད་པ། བྱས་ནས་ང་རང་ཚོ་ཤེས་རབ་ཁ་སང་ང་ཚོ་དེ་ཤེས་རོང་འབྲོང་རྫི་གཡག་འཁྲབ་ཡག་ཞིག་འདུག་ལྷ་མོའི་ནང་འདི་རྒྱལ་བ་སྐུ་ཕྲེང་7་པ་ཤེས་རོང་ལ་ཕེབས་དུས་རེད་པ། ཨོ་འདི་རེད་པས། ཨོ་གསུངས། ད་ལ་འདི་བ་དེ་གྲོང་གསེབ་ཅིག་ཏུ་བཞུགས། དགོང་དག་ཅིག་བཞུགས་དུས་གཉིད་ལམ་བྱུང་འདུག་ག་ལུང་པའི་ལྷ་དེ་འབྲོང་ཞིག་རེད་འདུག་ག་འབྲོང་གཉིས་ཡོང་བྱས་ཕར་སྐུ་མདུན་རུ་ཞུས་འདུག་ག་མི་རྒྱལ་བ་རིན་པོ་ཆེ་ཕེབས་རེད་པ། བྱས་ཙང་སྐུ་མདུན་གྱིས་འདི་སང་ཉིན་དེ་གསུངས་བཞག་ལུང་པ་འདི་ལ་ཁྱེད་རང་ཚོའི་ལྷ་དེ་ག་རེ་ཨ་ནི་ཁོང་ཚོའི་ལྷ་དེ་འབྲོང་ཚོ་ཅིག་ཡིན་པ་འདྲ། བྱས་ཙང་ཡིན་གཅིག་མིན་གཅིག་ནོར་བུ་གླིང་ག་ལ་ཁྱེད་རང་ཚོ་ཡོང་དགོས་ཡོད། འདི་འཁྲབ་སྟོན་ཤེས་རོང་འབྲོང་རྫི་འཁྲབ། ཡང་ཁོང་ཚོ་ཁྲལ་ཆག་ཡང་རུ་ཞིག་ཡོད་པ་འདྲ་རེད་པ། རེད། བྱས་ན་འདི་ཚོ་གྲས་མང་པོ་ཅིག་ལ་ཕོག་ཧིས་ཊི་རི་སུ་ཞིག་མང་པོ་ཞིག་འདུག་ཨ། མང་པོ་འདུག་བྱས་ཙང་འདི་ང་བོད་པ་ཚོ་ཡིན་གཅིག་མིན་གཅིག་འདི་ཚོ་གྲས་དེ་བདག་པོ་རྒྱབ་དགོས་ཡ་ད་མི་ཏན་ཏན་རེད། མི་ང་རང་ཚོ་ཕོར་མལ་ཨེ་ཀེ་ཌེ་མིག་ཆོས་ཡིན་ནའི་རེད། རྒྱལ་རབས་དང་འདི་ཚོ་གྲས་འདི་ཚོ་བདག་པོ་རྒྱབ་དགོས་ཡ་ཅིག་རེད། བྱས་ན་འདི་བ་དེ་སི་པོན་ཊེ་ནི་ཡ་སི་ཀལ་ཅར་ཞིག་ཡོད་རེད་པ། འདི་ལ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གི། རེད། ཨེ་ནི་ཁྱེད་རང་གང་འདི་ཐོག་དགོངས་ཚུལ་ག་རེ་འདུག་འདིའི་ཐོག་ལ་ཡང་གཅིག་ཞུ་ཡ་ཡོད། ཁྱེད་རང་གིས་གསུངས་པའི་སྐད་ཆ་འདི་གཉིས་ཡོད་རེད་པ། སྒྱུ་རྩལ་གྱི་ཐབས་ལམ་བྱས། སྒྱུ་རྩལ་གྱི་ཐབས་ལམ་གྱི་ཐོག་ལ་ཨ་ནི་པེ་ཆ་ཝརཀ་འདྲ་པོ་འདུག་རེད་པ། རྣམ་ཐར་བཏང་ཡ་འདུག་གཏམ་རྒྱུད་ཆབ་ལང་ཡ་འདུག་མཉམ་གཞས་འདུག་རྔ་དང་སྦུབ་འདུག་རེད་པ། དེ་ཏན་ཏན་རེད། དངོས་གནས་ཕལ་ཆེར་ཨོ་པེ་ར་གཞན་དག་དང་བསྡུར་ན་ཕལ་ཆེར་འདི་འདྲའི་ཆ་ཚང་པོ་ཡོད་ཀྱི་མ་རེད་བསམ་གྱི་འདུག་འདི་དངོས་གནས་བོད་པའི་ཁྱད་ཆོས་རེད། དེ་གཅིག་བྱས། གཉིས་པ་དེ་ང་ཨ་ཅེ་ལྷ་མོའི་སྐོར་ལ་བསམ་བློ་བཏང་དུས་ཚིག་གཉིས་ཡོང་གི་འདུག་གཅིག་དབྱིན་ཇི་སྐད་ཀྱི་ཐོག་ལ་dignified། བྱིན་ཆགས་པོ། བྱིན་ཆགས་པོ་ཟེར་གྱི་རེད་པ། ཡ། བོད་སྐད་ནང་། བྱིན་ཆགས་པོ། དང་simple། natural། simple ཟེར་ན་ལས་སླ་པོ་མ་རེད། ཡིན་ནའི་naturally done, not over formal། རེད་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 རེད། ཁྱེད་རང་གསུངས་པ་ནང་བཞིན་བྱས་ཙང་། ད་ལྟ་བཙན་བྱོལ་གྱི་ནང་ལ་ལྷག་པར་དུ་རྒྱ་གར་དང་བལ་ཡུལ་ལ་ལོ་གཞོན་གཞོན་དེ་ཚོ་ལྷ་མོ་འཁྲབ་ཀྱི་ཡོད་རེད་བ། བོད་ཁྱིམ་སློབ་གྲྭ། ཅོན་ཏ་ར། རྡ་སྟེང་ཁ་ཤས་ཡོད་རེད་བ། ལྷ་མོ་འཁྲབ་ཀྱི་ཡོད་རེད། ཞོ་སྟོན་ལ་སླེབས་དུས། ཨ་ནི་བལ་ཡུལ་ལྷ་མོ་ཚོགས་པ་ཁོ་རང་ཚོ་ཤུགས་ཆེན་པོ་ཡོད་རེད་བ། ཡང་ལོ་གཞོན་གཞོན་མང་པོ་ཡོད་རེད་བ། ཁོ་རང་ཚོ་ལྷ་མོ་འཁྲབ་དུས་ད་དགའ་པོ་བྱུང་རེད་བ། ཁྱེད་རང་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་ལོ་རྒན་པ་དེ་ཚོ་ཁོ་རང་ཚོ་ལ་ལོ་རྒྱུས་བཤད་དགོས་ཀྱི་འདུག་ད་སྔོན་མ་ཡིན་ན་ཁྱེད་རང་གསུངས་པ་ནང་བཞིན་འདི་འདྲས་ཡོད་རེད། འདི་འདྲས་ཡོད་རེད། འདི་འདྲས་ཡོད་རེད། ནི་འདི་བྱས་ན་ཁོ་རང་ཚོ་མང་ཙམ་ཧ་གོ་གི་རེད་བསམ་གྱི་འདུག་ཡིན་ནའི་ངས་ཁོ་རང་ཚོ་ལ་སྐད་ཆ་དྲིས་པ་ཡིན། ལྷ་མོ་ལ་དགའ་པོ་ཡོད་པས། དངོས་གནས་དགའ་པོ་ཡོད། མ་འཁྲབ་གོང་ལ་ཨོ་ཙི་རེད་ས། ད་སློབ་གྲྭའི་ ཁྲལ་ནང་བཞིན་རེད་རེད་བ། འགྲོ་དགོས་རེད་དོ་ཉོ། དེ་འདྲ་དབྱིངས་ཞེ་དྲག་མེད་ཨོ་ཟེར་རེད། ཡག་དགའ་པོ་ཡོད་ལ་ཨོ་ཟེར་རེད། ཡིན་ནའི་འཁྲབ་དུས་ཏོག་མང་ཚ་དགོས་བྱུང་ས། ཨ་ནི་འཁྲབ་དུས་dignified་ཡང་ཅིག་འཁྲབ་དགོས་ཀྱི་འདུག་ར། ལྷག་པར་དུ་ བྱིན་ཆགས་པོ་ཉམས་དོད་པོ། ཉམས་དོད་པོ། བྱིན་ཆགས་པོ། ག་ལེ་ག་ལེ། དེང་སང་ནང་བཞིན་འདི་མགྱོགས་པོ་འགྲོ་ཡ་མ་རེད། ག་ལེ་ག་ལེ་བྱས། སོ་སོ་ལ་སྤོབས་པ་ཡོད་པའི་སྒོམ་བྱས། དགག་པ་རྒྱབ་དགོས་རེད་བ། ཨ་ནི་འཁྲབ་ཆས་སྙིང་རྗེ་པོ་གྱོན་བྱས། ཨ་ནི་ལོ་གཞོན་གཞོན་དེ་ཚོ་འདི་ཟེར་གྱི་འདུག་མང་ཆེ་བ། འཁྲབ་ནས་self confidence, cultural confidence, སོ་སོ་བོད་པ་ཡིན་པ་སྤོབས་པ་སྐྱེ་གི་འདུག་དེ་འདྲ་ས་མང་པོ་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་cultural transmission རིག་གནས་ཀྱི་ད་སྲུང་སྐྱོབ་བདག་པོ་བྱེད་ཡ་རེད་བ། བདག་པོ་རྒྱབ་ཡ། བདག་པོ་རྒྱབ་ཡ་ཟེར་ཡ་དེ་ཕར་དང་ཚུར་སྐད་ཆ་གཅིག་པོ་མ་རེད། ཡིན་གཅིག་མིན་གཅིག་ཉམས་མྱོང་གི་ཐོག་ལ་ཡོང་དགོས་རེད་བ། རེད་རེད་རེད། ག་འདྲས་བྱས་བྱས་ལོ་གཞོན་གཞོན་དེ་ཚོ་སོ་སོའི་བོད་ཀྱི་རིག་གཞུང་འདི་འདྲ་གཏིང་ཟབ་པོ་རྒྱ་ཆེན་པོ་སྤུས་དག་པོ། ཨ་ནི་simple, dignified བྱིན་ཆགས་པོ་འདི་ཡོད་པ་ག་འདྲས་ཉམས་མྱོང་འདི་ག་འདྲས་སྐྱེ་གི་རེད་རེད་བ། ནི་ངའི་བསམ་ལ་ཨ་ཅེ་ལྷ་མོ་ཟེར་ཡ་དེ་ཐབས་ལམ་ཧ་ལས་ཡ་ཡག་པོ་རེད། རེད། འདི་ནང་ནས་གཅིག་དགོངས་པ་བཞེས་ན་ལྟར་བ། གུང་ཁྲན་གྱི་སྔས་མ་ང་ཚོ་བོད་པའི་གཞས་ཞབས་བྲོ་མང་པོ་ཅིག་politicize བྱས་པ་རེད་བ། ཁོ་རང་ཚོའི་དྲིལ་བསྒྲགས་propaganda ཐོག་ལ་བེད་སྤྱོད་བཏང་ཡ་བྱས་རྗེས་མི་ལྷ་སའི་ཟློས་གར་དེ་ཚོ་ད་དང་པོ་ད་ག་རང་རེད་བ། བྱས་ཙང་བོད་པའི་གཞས་སྔས་མ་ཡོད་རྙིང་པ་ནས་མང་པོ་ཅིག་ལ་ཁོ་ལ་ཕེ་ཤ་གསར་པ་རུ་བཟོས། གདངས་དེ་ཚོ་ད་བེད། དམིགས་བསལ་སྐད་ཚ་ཅིག་དང་སྐད་བབ་པོ་རུ་རིང་པོ་འདི་བཏང་ཡ་བཟོ་འདྲ་བྱས། ཨེ་ནི་འཁྲབ་སྟོན་ཞིག་དང་ལས་ལག་པ་ཞིག་དང་གང་ག་གཡུག་སྟངས་དང་དུ་གང་ག་exaggerate བྱས་པ་འདྲ་ད་བྱས། བྱས་ཙང་འདི་བར་དུ་ཅིག་ལ་ཁོང་ཚོས་ཟློས་གར་འདི་ཚོ་མང་པོ་ཅིག་རྒྱ་འཁྲབ་བཟོ་ཅིག་ཆགས་པ་རྒྱ་མིའི་འཁྲབ་སྟངས་དང་བཟོ་ཅིག་ད་འདི་ཡང་རྒྱ་མི་ཁོ་རང་ཚོའི་མི་འདི་རང་བཞིན་ང་ཚོ་ཅིག་ཅིག་དཔེ་ལྟ་ཡ་བཟོ་འདྲ་ཡོང་གི་རེད་བ། རེད་བ། ཟེར་འདི་མ་རེད་བ། འདི་ཆབ་སྲིད་རང་ཐོག་ནས་རྒྱ་ནག་རང་གི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དཔེ་བཞག་ན་རྒྱ་ནག་རང་གི་གཞས་ཡོད་རེད་བ། མི་མང་གི་folk song དེ་འདྲ་མང་པོ་ཅིག་བཅིངས་འགྲོལ་དམག་མི་ག་ཚོད་ཟློས་གར་ཚོགས་པའི་མི་དེ་ཚོ་ཕྱིན་བྱས་གྲོང་གསེབ་དེ་ཚོ་ནང་གཞས་དེ་ཚོ་འཁྱེར། འདི་འགྱུར་བ་བཏང་རེད་བ། འདི་ནི་ཡང་ཆབ་སྲིད་འདི་བླུགས་བྱས། ད་གློག་བརྙན་ཞིག་གཏོང་ང་ག་ཚོད་ཡ་ལོ་གར་ས། ཐར་ལོ། ནོ་མ་རེད། མ་རེད། འདི་རྒྱ་མིའི་གློག་བརྙན་ཞིག་ཡོད་ངེས། It's about ད་ལྟ་འདི་འདྲ་ཅིག་མི་འདི་འདྲ་ཅིག་བཅིངས་འགྲོལ་དམག་མི་འདི་གཞས་འདི་འདྲ་སྒྲུབ་མཁན་ཅིག་གི་ལོ་རྒྱུས་ཞིག་ཡོད་རེད། ཁོ་རྒྱ་ནག་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་ཅིག་གིས་བཟོས་པ་རེད། ཁོ་ཚོས་འདི་དངོས་གནས་བྱེད་ཀྱི་ཡོད་རེད་པ། ད་བྱེད་དུས། ཏན་ཏན་ང་ཚོ་ནང་འདི་དུས་ང་ཚོ་རྡ་རམ་ས་ལ་ཡོད་དུས། འདི་ང་ཚོའི་སེམས་ཁྲལ་ཆེ་ཤོས་ཤིག་འདི་རེད། རེད་བ། བོད་པའི་གཞས་ཞབས་བྲོ་ཞིག་མང་པོ་ཐབས་པད་ཕེ་ཤ་དང་ཞི་བའི་སྲོལ་སྐད་ཞིག་དང་། ཅང་འདི་ཨེ་ནི་ང་ཚོའི་ཟློས་གར་ལ་བཀག་ཡག་འདི་ཐབས་ཤེས་ཞེ་པོ་ཅིག་ཡོད་རེད། བོད་པའི་བུ་མོ་ཚོ་ལ་སྐུ་ཅིག་ད་སྐད་འདི་མ་རྒྱབ་རོགས་བྱེད་ཟེར་བ་བཙིར་ཡག་འདི་བཙིར་སྐད་ཞེ་པོ་རྒྱབ་ཡག་ཅིག་ཡོད་རེད་རྒྱ་མི་འདི་ལ་རེད་བ། ད་ཅིག་སྐད་དེ་ལྷོད། ང་རང་ཚོས་གང་ཡིན་ཟེར་ན་སོ་སོའི་ཕ་མ་དང་སྤུན་ཀྱག་རྒན་པ་འདི་ཚོ་མང་པོ་གཞས་བཏང་པ་གོ་གི་རེད་བ། འདི་སུ་གང་བཙིར་གི་མེད་པ་རེད་བ། ད་བྱས་ན་ལྷ་མོ་འདི་ལ་ག་རེ་ཟེར་ན་རྒྱ་མིས་འཕྲོ་བརླག་བཏང་ཐུབ་མི་འདུག་ཨ། ད་ལྟ་བར་དུ། ད་ལྟ་བར་དུ་ ཡིན་ནའི་འཆར་གཞི་ཡོད་རེད་ད། ཁོ་ཚོས་ཐབས་ཤེས་བྱས་པ་རེད། སྔོན་མ་སྡིངས་ཆའི་སྒང་ལ་ཅིག་ཁོ་ཚོས་འདི་གཞུང་ཁ་ཤས་འཁྲབ་པ་རེད། ཅེ་སུ་གང་གི་དགའ་པོ་ཡོད་མ་རེད་བ། བོད་བྱས་ནས་ལྷ་མོ་དེ་འདི་ག་ཨེ་ཕེག་བྱས་ཡོད་མ་རེད་བ། བྱས་ཙང་ངས་བསམ་ན་འདི་རྩ་ཆེན་པོ་རེད་ཞེ་པོ་ཅིག་ངས་མཐོང་གི་ཡོད། འདི་ནང་ནས་མང་པོ་ཅིག་འདི་ནང་ལ་འཛམ་བུ་གླིང་ནང་མ་རྩ་folk song མང་པོ་ཅིག་འདྲ་པོ་འདྲ་པོ་རེད། ཁོ་རང་སོ་སོ་ཡོད་རེད་བ། དེ་ལྷ་མོའི་དེ་གཞས་གཅིག་པོ་མ་རེད་བ། ང་ཚོ་འཁྲབ་ཡག་ཅིག་ཡོད་རེད་བ། པར་ཕོར་མེན་སི་ཅིག་ཡོད་རེད་བ། བྲོ་མ་ཟེར་ནས་ཅིག་ང་ཚོ་ངའི་ད་རྔོན་པའི་འདོན་རྒྱག་ཡག་ཅིག་ཡོད་རེད་བ། ད་དེ་ངས་དཔེ་བཞག་གི་ཡོད་རེད། དེ་ང་ལ་རྒན་པ་མང་པོས་ཟེར་གྱི་ཡོད་རེད་བ། ཁོང་ཚོ་ཁ་ཤས་ནོར་བུ་གླིང་ག་ལ་འགྲོ་དུས་གཞུང་ལྟ་དགོས་མེད། སི་ཊོ་རི་དེ་ལྟ་འདོད་མི་འདུག་ཟེར་བ། ང་ཕ་གིར་འགྲོ་ཡ་དེ་ཁོང་ཚོ་འདོན་དེ་རྒྱབ་དུས་རེད་བ། རྔོན་པའི་འདོན་རྒྱབ་དུས་དང་པོ་ད་ག་རང་བལྟས་བྱས་རེད་བ། ཨེ་ནི་གཅིག་བྱས་ན་དེའི་གཞུག་གུ་དེ་ཨེ་ནི་ཧ་ད་ང་ཚོས་རྒྱ་ལུའི་ག་ཚོད་རེད། བྱིན་འབེབས་ཀྱི་ཨེ་ནི་རྣམ་ཐར་དེ་ཚོ་ཁ་ཤས་ཉན་ཨེ་འགྲོ་གི་ཡོད་ཟེར་མཁན་འདྲ་འདུག་ག་ག་ཟེར་ན་འདོན་དེ་དང་པོའི་དེ་ཨིན་ཊྲོ་ཌག་ཤན་ཅིག་ཡོད་རེད་བ། སྡིངས་ཆ་དེ་བྷི་ལེ་སི་བྱེད་ཡག་གི་འཁྲབ་སྟོན་དེ་ཡོད་ན་མེད་ན་འདོན་ཟེར་ཡག་ད་ག་རང་ལ་ངས་ནི་དངོས་གནས་བྱས་ཏེ་ང་ཚོ་སི་ཊ་ཌི་ཅིག་བོད་པ་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད། སྤྱི་ཚོགས་རྙིང་པའི་སྐབས་ལ་རྔོན་པའི་འདོན་རྒྱ་ལུ་བྱིན་འབེབས་ལྷ་མོའི་གླུ་གར་དེ་མཚམས་མཚམས་ཉི་མ་གཅིག་ཉི་མ་ཉིན་འཛིན་འཁྲབ་ཀྱི་རེད། མཛད་སྒོ་དེ་ད་ལྟ་ཆུང་རུ་བཏང་སོང་། ཆུ་ཚོད་གཅིག་ ཐུང་རུ་བཏང་ཡོད་རེད། ད་བྱས་ན་འདི་ལ་འདི་འདོན་ད་ལྟ་འདི་མགོ་དེ་མར་ཐོན་བྱས་ག་ལེ་འཁྲབ་ཡ་བྱས་པ་འདི་ལ་གཅིག་ཁོ་ཌའི་ན་མི་ཛམ་ཅིག་ག་རེ་ཟེར་ན་སི་པིཌ་དེ་རེད། ངས་དེ་འདྲའི་ཧ་ད་པར་ཕོར་མིང་ཊེ་ཌི་ཤན་ནང་ཧ་ད་བར་དུ་མཐོང་མ་མྱོང་རེད་བ། འཛམ་བུ་གླིང་ནང་ད་མང་པོ་ཡོད་རེད་བ། བོད་པ་དེ་མར་གཅིག་ཐོན་དེ་ག་ལེ་ཐོན་བྱས་རེད་བ། ཨེ་ནི་བེད་ལག་པ་ཞིག་ད་འཁྱེར་སྟངས་འདུག་ཚོ་གང་ག་འདི་དུས་བོད་པ་དེ་དངོས་གནས་བེད་རྐྱང་གི་རེད་བ། ཕུ་ཐུང་འདི་ཚོ་ད་མར་གློད། ཨེ་ནི་ཞེ་པོ་ཅིག་ཐོན་བྱས་ཞེ་དྲག་དེ་བྱེད་སྐོར་དལ་པོ་ཐོན་གི་རེད་བ། It's slow. ཨེ་ག་ལེ་ག་ལེ་ཨེ་it takes ག་ཚོད་རེད། སྐར་མ་བེད་10་ཙམ་ད་འགོར་གི་རེད་ད་ར། 10 15། ཨེ་ག་ལེ་མགྱོགས་རུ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 ་འགྲོ་གི་རེད། ཨེ་ནི་ཧིབ་ནོ་ཊིག་སོ་ཅིག་ཡོད་རེད། མི་ལ་བེད་ག་ཚོད་རེད། ཡ་མཚན། ཡ་མཚན་གྱི་རྣམ་པ་ཤུགས་ཆེན་པོ། ཨེ་འདི་ནས་མགྱོགས་པོ་ཞེ་པོ་ཐོན་བྱས་ཨེ་ནི་འདོན་འདིའི་བར་དུ་དེ་བཅད་དེ་ག་རེ་ཟེར་ན་མི་གང་ག་བེད་འདི་འདྲ་སི་ཊུ་ཝལ་ཅིག་རེད་བ། བེད་རང་འདི་རྩེད་མོ་འདི་འདྲ་ནང་བཞིན་བེད་སྐོར་ར་ཞེ་པོ་ཅིག་ཨེ་ནི་བཏང་སེ་ཨེ་ནི་བཅད་བྱས་ཨེ་ནི་གཞི་ནས་ཡང་ཁོ་ཚོ་གཞན་དག་ཅིག་སྤྲད། ད་ག་རང་འདི་ངས་བསམ་ན་ཌན་སི་ཊེ་ཌི་ཤན་དེ་སྐོར་ལ་ཅིག་དོ་སྣང་བྱས་བྱས་ཁོ་ར་ཁོ་ར་མི་བི་ཌི་ཡོ་རེ་བཟོས། འདི་མེད་ན་ཁོ་ལ་འགྲེལ་བཤད་རེ་རྒྱབ་ཅིག་བྱེད་དགོས། ཁོ་ཞེ་དྲག་མི་ངས་གཞན་དག་ཊེ་ཌི་ཤན་མང་པོ་ཅིག་ནང་འདི་འདི་འདྲ་མཐོང་མ་སོང་། ཁྱེད་རང་གིས་གསུངས་པ་འདི་སྒྱུ་རྩལ་གྱི་བྲོ་བ་རང་རེད། བྲོ་བ་དེ་རེད་བ། ངས་ལབ་པའི་སྐད་ཆ་འདི་རེད། བྲོ་བ། ཨ་ཅེ་ལྷ་མོ་ལ་བྲོ་བ་ཤུགས་ཆེན་པོ་ཡོད་རེད། ཨ་ནི་བོད་མི་ཡོངས་ཀྱི་སྒྱུ་རྩལ་མ་རེད། དཔེ་ཆ་བཞག་ན་ཨ་མདོ་དང་ཁམས་དེ་ཚོ་མང་ཆེ་བ་གེ་སར་སྒྲུང་ལ་དགའ་པོ་བྱེད་ཀྱི་རེད་བ། འགྲིག་གི་འདུག་འགྲིག་གི་འདུག་ད་སོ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 འི་རེད་བ། ཡིན་ནའི་གེ་སར་བྱས་ཨ་ཅེ་ལྷ་མོ་བྱས་སྒྱུ་རྩལ་དེ་ཚོ་རྒྱ་ཆེན་པོ་བྱས་གཏིང་ཟབ་པོ་བྱས། ཨ་ནི་དབུས་གཙང་དང་ཞིང་པ་ཡིན་ན་ཨ་ནི་ཨ་ཅེ་ལྷ་མོ་མང་ཆེ་བ་ཨ་ཅེ་ལྷ་མོ་དང་ཉམས་མྱོང་ཡོད་རེད་བ། འདི་སྟོད་ངོ་འཇོག་ལས་རེད་རེད། སྐད་ཤུགས་ཆེན་པོ། སྟོད་ཤུགས་ཆེ་ཤོས་འདི་སྟོད་དང་ལྷོ་ཁ་ཡི་ཤུགས་ཆེན་པོ་ཡོད་རེད། སྟོད་གཙང་ལྷོ་ཁ། ལྷོ་ཁ་དེ་ཡིན་དེ་ཡིན་རེད་བ། ཨ་ནི་ལྷ་ས་རང་རེད། བྱས་ཙང་འདི་ངས་བསམ་ན་འདི་ང་རང་ཚོའི་དངོས་གནས་ཅིག་བོད་པ་ཚོ་དེང་སང་ཡིན་ནའི་བདག་པོ་སྐྱོན་དགོས་ཡ་ཅིག་རེད། འདི་ནང་ནས་ཧ་ད་ཅིག་འཁྲབ་སྲོལ་དང་འཁྲབ་སྟོན་ཕྱི་རྒྱལ་འདི་ནང་ནས་ཁ་ཤས་ང་ཧ་ད་འདི་ཨོ་པེ་ར་ལྟ་མྱོང་ཨོ་ཆོད། ཧ་ད་མེ་ཊོ་པོ་ལི་ཊན་ལས་ཐེངས་ཁ་ཤས་ཕོར་མལ་འདི་འདྲ་མི་འདྲ་མཐོང་མྱོང་རེད་བ། ཨེ་ནི་བེ་ལེ་དང་དེ་ཚོ་གྲས་མང་པོ་ཅིག་ང་རས་ཧ་ད་མ་དགའ་ཡ་ཅིག it's too formal རེད་བ། ཞེ་པོ་ཅིག་ག་ཚོད་རེད། Choreographed རེད་བ། བྱས་ཙང་ང་འདི་མོ་ཌརན་ཌན་སི་མང་པོ་ཅིག་ལ་འདི་དཀའ་ལས་ཅིག་འདུག you know རེད། ཅིག་ཨར་ཊི་ཕི་ཤལ་རྣམ་པ་ཅིག་ཡོད་རེད་ཁོ་ལ། མ་ནི་རེད། That's what it wants to be also རེད་བ། རེད། བྱས་ངས་ཨ་ད་རྔོན་པའི་འདོན་ད་དུང་ཚོ་ཁྲལ་ང་རང་དགའ་པོ་ག་རེ་ཡོད་ཟེར་ན་ཅིག་ཁོ་ར་ཁོ་ར it's not that artificial. ཡ་ཡ། ཁོ་ཁག་པོ་རེད། It's well thought out. ཁོ་ར་ཀོ་རི་གྷ་རཕ་བྱས་ཡོད་རེད། བྱས་ནས་ཞེ་དྲག་ནེ་ཅུ་རལ་རེད་པར་ཕོར་མེན་སི་དེ་རེད་བ། བྱས་ང་ར་དེ་I'm prejudiced རེད་བ། ང་ར་བོད་པ་ཡིན་ཙང་། བྱས་ནས་འདི་ཨ་ད་ང་ཚོ་བོད་པའི་ནང་དོ་སྣང་གནང་དགོས་ཡ་ཅིག་ད། ཀལ་ཅར་འདིའི་གྲས་འདི་ལ་རང་ཚོ་དབྱིངས་སླེབས་དགོས་ཡ་ཅིག་བྱས་ད་ལྟ་ཨ་ད་ང་རང་ཚོ་དེང་སང་ཟློས་གར་ནང་ག་འདྲ་ཅིག་ངས་པའུ་དེ་རྒྱུན་ཕར་ཕྱིན་མེད་རེད་བ། ཟློས་གར་རྡ་རམ་ས་ལ་ལ། བྱས་ང་ར་རེ་བ་འདི་ཅིག་འདི་ག་ཚོད་རེད། མུ་མཐུད་ཅིག་གནང་ཐུབ་ཡ་རེ་བ་ཡོད། ནིའུ་ཡོག་ལ་ཁོང་ཚོ་སྔོན་མ་ལོ་གཅིག་གཉིས་སྔོན་ཅིག་འཁྲབ་སྟོན་ཞིག་གནང་སོང་། ང་དེ་དུས་ཅིག་ཕྱིན། ནིའུ་ཡོག་ནིའུ་ཇར་སི་ཚོགས་པ། ཨ་ཧ། ཨ་ད་འདི་དེ་ལས་ང་འབྲེལ་བ་ཅིག་ཞུ་དགོས་ཡོད། ང་པ་རུ་དེ་བྱུང་མ་སོང་། ང་ཚོ་ལས་ཀ་འདྲ་མི་འདྲ་གཞན་དག་ཞིག་ཡོད་རེད་བ། འདི་ང་རང་ཚོ་བོད་པའི་ང་ཚོའི་འཁྲབ་སྟོན་རིག་གནས་འདི་ཁོ་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད་ཤོར་བ། གང་ཟེར་ད་འདི་འཛམ་བུ་གླིང་ལ་ག་ས་ག་ལ་ཅིག་སྔ་མོའི་རིག་གནས་མང་པོ་ཅིག་ཡལ་འགྲོ་གི་ཡོད་རེད་བ། རེད། བོད་པའི་འདི་འདིའི་ནང་ནས་ང་ཚོ་ད་ཅི་བལྟས་ཤིག་ང་ཚོའི་ཁ་ནས་ག་རེ་ཐོན་སོང་ཟེར་ན། ཁོ་ལ་རྐང་བརྟེན་ད་རྒྱ་ནག་རང་གཞུང་གི་སྔས་མ་ད་གུང་ཁྲན་ཏང་གིས་འཕྲོ་བརླག་བཏང་ཡག་གི་ཐབས་ཤེས་ཞེ་དྲག་བྱས་ཡོད་རེད། བྱས་ཙང་ང་ཚོ་པ་རུ་ལ་ང་རང་ཚོ་འདི་ང་ཚོ་འདི་སྲུང་སྐྱོབ་བྱེད་ཡག་གི་ད་ཟློས་གར་ཚོགས་པ་ཞིག་མང་པོ་ཅིག་བཙུགས་ཅིག་བྱས་ཡོད་རེད། བྱས་ནས་མ་འོངས་ག་རེ་བྱེད་ཐུབ་ཀྱི་རེད་རེད་པ། མ་འོངས་དཀའ་ངལ་ག་རེ་འདུག་རེད་པ། ང་རང་ཚོ་སྤྱི་ཚོགས་རང་ལ་ང་ཚོ་རིག་གནས་འདིའི་ཐོག་ལ་འདིའི་ཐོག་ལ་ཏོག་ཙམ་ཅིག་གང་ལྟར། ལྷ་མོ་ལགས་ཨི་ཟ་བེལ་ཁྱེད་རང་གི་ཏོག་ཙམ་ཞིག་དགོངས་པ་རུ་ག་རེ་འདུག་འདི་ཐོག་བསམ་བློ་རེད་པ། ཅིག་ཅིག་གསུང་རོགས་གནང་། དངོས་གནས་བྱས་ན་ང་རིག་གནས་སྲུང་སྐྱོབ་ཀྱི་སྐོར་ལ་མཁས་པ་མིན། རེད་པ། ལས་ཀ་བྱེད་མཁན་འདི་འདྲ་ཡོད་རེད་ད། ཡིན་ན་ཡང་བསམ་ཚུལ་ཏོག་ཙམ་ཡོད། ཨ་ནི་ང་ཚོ་ཞུ་གི་ཡིན། ཁྱེད་རང་གསུངས་པ་ནང་བཞིན་རིག་གནས་སྲུང་སྐྱོབ་ཟེར་ཡ་དེ་འཛམ་བུ་གླིང་གི་དཀའ་ངལ་རེད། བོད་པ་གཅིག་པུ་མ་རེད། ཡིན་ནའི་བོད་པ་དང་བོད་པ་འདྲ་པོ་མི་རིགས་གཞན་དག་སོ་སོའི་རྒྱལ་ཁབ་མིན་པ་རེད་པ། ཡང་མིན་ན་གྲངས་ཉུང་མི་རིགས། Minorities དེ་འདྲ་འདྲ་པོ་གཅིག་གི་འཛམ་བུ་གླིང་ག་ས་ག་ལ་ཡོད་རེད་པ། Indigenous communities ནང་བཞིན་དེ་ཡོད་རེད་པ། དེ་ལ་དཀའ་ངལ་ལྡབ་ཡོད་རེད། གང་ཡིན་ཟེར་ན། ཐབས་ཤེས་བཟོ་ཐུབ་ཀྱི་མ་རེད། ཨ་ནི་resources ཡོང་འབབ་རེད་པ། སོ་སོའི་ཡོང་འབབ་ཡོད་མ་རེད། ཨ་ནི་ཐབས་ལམ་བྱེད་ཁག་པོ་རེད། དེ་དང་པོ་བྱས། ད་ལྟའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཚིག་གཅིག་གལ་ཆེན་པོ་རེད། ཚིག་དེ་ག་རེ་ཟེར་ན་ heritage། འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ལ་ག་རེ་ཟེར་ན་ intangible cultural heritage ཟེར་གྱི་རེད་པ། བོད་སྐད་ཀྱི་ཐོག་ལ་མངོན་མེད་རིག་གནས་ཤུལ་བཞག་ཟེར་གྱི་རེད། ད་བོད་ནང་ལོགས་ལ་ཡ་ཁོ་རང་ཚོ་རྒྱ་ཡིག་ནས་བསྒྱུར་བ་རེད་པ། དང་པོ་དང་རྐྱང་མངོན་མེད། མའོ་ང་ན་རོ་མངོ་ན་མངོན་བྱས། མ་འགྲེང་བུ་མེད་ཐ་མེད་རེད་པ། མངོན་མེད། དེ་ནས་དེའི་རྗེས་ལ་དངོས་མེད། དའོ་ང་ང་རོ་དངོས་ས་དངོས་བྱས། དངོས་མེད་པའི་རིག་གནས་ཤུལ་བཞག་འདི་ད་ལྟ་ཡིན་ན་འཛམ་བུ་གླིང་གི་སྐད་ཆ་རེད། ཡིན་ནའི་བོད་པ་ཚོ་ཚིག་གསར་པ་འདི་ཧ་མ་གོ་བ་བྱས། ཁས་ལེན་མེད་པ་བྱས། འདི་ག་རེ་རེད། འདི་མངོན་མེད་རིག་གནས་ཤུལ་བཞག་འདི་ང་ཚོ་ཤུལ་བཞག་མ་རེད་པ། ང་ཚོ་རིག་གཞུང་ཚོར་བའི་རིག་གཞུང་རེད་པ། བྱས་ཙང་བོད་པ་ཚོ་ལྷག་པར་དུ་བཙན་བྱོལ་གྱི་ནང་ལ་བེད་སྤྱོད་བཏང་གི་མ་རེད། ཡིན་ན་ཡང་བོད་ནང་ལོགས་ལ་ཡ་ཚིག་འདི་ག་ས་ག་ལ་ཡོད་རེད། ཚིག་འདི་ཐ་སྙད་རེད། རྒྱལ་ཁབ་ཀྱི་མཐོང་ཡག་གི་ཐ་སྙད་འདི་རེད། གལ་སྲིད་མངོན་མེད་རིག་གནས་ཤུལ་བཞག་ཡིན་ན་ཨ་ནི་སྒོར་མོ་བཏང་གི་རེད། སུ་པོར་ཊི་བྱེད་ཀྱི་རེད། མིང་ཆེན་པོ་བཏགས་ཀྱི་རེད། གཙོ་བོ་འདི་རེད། རྒྱལ་ཁབ་ཀྱི་རིམ་པ་བཏགས་རེད། མངོན་མེད་རིག་གནས་ཤུལ་བཞག་མིང་བཏགས་མེད་ན་ཨ་ནི་རོགས་རམ་བྱེད་ཀྱི་མ་རེད། ཕལ་ཆེར་ག་ལེ་ག་ལེ་ཉམས་འགྲོ་གི་རེད། ཁྱད་པར་འདི་རེད། འདི་དངོས་གནས་བྱས་ན་ད་ལྟའི་འཛམ་བུ་གླིང་གི་འདི་ནང་ལ་རིག་གནས་ཟེར་ཡ་འདི་དོ་ཆབ་སྲིད་ཀྱི་ཐ་སྙད་ཆགས་སོང་། མི་རིགས་གཅིག་ལ་སོ་སོའི་རིག་གཞུང་ཡོད་རེད། དཔེ་ཆ་བཞག་ན་སྤེན་གྱི་ལྷོ་ཕྱོགས་ལ་ཁོ་རང་ཚོ་ཕ་ལ་མེན་ཀོ་ད་རེད་པ། ཨོ་སྤེན་ཡིན་ན་ཕ་ལ་མེན་ཀོ་བྱས། ཨ་ནི་ཧྥ་རན་སི་ཡིན་ན་ཧྥ་རེན་ཆི་བྷི་རེཌ་དང་ཧྥ་རེན་ཆི་ཝའིན་ཡིན་ན་དང་ཨི་ཊ་ལི་ཡན་ཀུ་ཀིང་རེད་པ། མི་རིགས་རེ་རེ་ལ་མདོར་བསྡུས་བྱས་ན་ཨ་ནི་ཁོ་ཚོ་ལེ་བལ་འདྲ་པོ་ཅིག་གིས་ཨ་ནི་ཁོ་རང་ཚོའི་རིག་གཞུང་ག་རེ་ཡོད་རེད་རེད་པ། དེ་cultural diplomacy དང་soft power དང་འབྲེལ་བ་ཡོད་རེད་ད། ཆབ་སྲིད་ཐོག་ནས་ཨོ། རེད་པ། ཡིན་ནའི་བོད་པ་ཚོ་སོ་སོའི་ཚོར་བའི་སོ་སོའི་སྙིང་གི་ནང་སེམས་ཀྱི་ནང་ལ་དེ་འདྲའི་བསམ་བློ་བཏང་གི་མི་འདུག་ཁྱེད་རང་གསུངས་པ་ནང་བཞིན་ཨ་ཅེ་ལྷ་མོ་རིག་གཞུང་ཟེར་ཡ་དེ་ཚོར་བའི་ད་ལྟ་ཉམས་མྱོང་ཡོད་པའི་alive, it's alive tradition རེད་པ། འདི་གལ་ཆེན་པོ་ཞེ་དྲག་ཡོད་རེད་ལ། ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྐད་ཆ་གི་ནང་ལ་ཆབ་སྲིད་དང་འབྲེལ་བ་ཡོད་རེད། Heritage ཟེར་གྱི་རེད། Folklore དང་འབྲེལ་བ་ཡོད་རེད། ད་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་ག་རེ་ཟེར་དགོས་རེད། རིག་གཞུང་རིག་གནས། རྙོག་དྲ་དཔེ་མང་པོ་ཡོད་རེད། ད་འདི་academic སྐད་ཆ་ནང་ལ་ད་རྩོམ་མང་པོ་བྲིས་ཡོད་རེད། Those constructs དོ་རྫུན་མ་རེད། རེད་བ། མི་ཚང་མས་རིག་གཞུང་འདི་བེད་སྤྱོད་བཏང་ཡོད་མ་རེད། སྔོན་མ་ཡིན་ན། ནི་ད་ལྟ་གཞུང་གིས་འདི་བེད་སྤྱོད་བཏང་བྱས་འདི་ང་ཚོའི་རིག་གནས་རེད། བདག་པོ་རྒྱབ་མཁན་ང་ཚོ་རེད། བྱས་ཙང་འཛམ་བུ་གླིང་འདི་ནང་ལ་མངོན་མེད་རིག་གནས་ཤུལ་བཞག་གི་བདག་པོ་སུ་རེད་སྐད་ཆ་འདི་ཧ་ཅང་གལ་ཆེན་པོ་རེད། 2006་ལོ་ལ་བོད་ཀྱི་ཨ་ཅེ་ལྷ་མོ་ཟེར་ཡ་འདི་ཨ་ནི་གེ་སར་གཅིག་པ་རེད། ལོ་གཅིག་པ་རེད། རྒྱ་ནག་རྒྱལ་ཡོངས་ཀྱི་མངོན་མེད་རིག་གནས་ཤུལ་བཞག་ཆགས་པ་རེད། 2009་ལོ་ལ་འཛམ་བུ་གླིང་གི་མངོན་མེད་རིག་གནས་ཤུལ་བཞག་ཆགས་པ་རེད། གཅིག་ལྷ་མོ་བྱས། གེ་སར་བྱས། གེ་སར་ད་སྔོན་ནས་རེད་བ། མ་རེད། གཅིག་པ་རེད། རེད། དུས་ཚོད་གཅིག་པ་རེད། དེ་ནས་2009་ཡང་ཨ་མདོ་རེབ་གོང་གི་ས་ཆ་རེད་བ། འདི་དང་ཐག་ཉེ་པོ་ཡོད་པའི་སེང་གེ་གཤོང་ས་ཆ་གཅིག་འདུག་ཁོ་རང་ཚོ་མོང་སྒོར། བོད་སྐད་རྒྱ་སྐད་སོག་སྐད་གསུམ་གྱི་འདི་འདི་སྐད་ཆ་འདྲེས་མ་འདི་འདི་ཁོ་རང་ཚོ་སྐད་ཆ་འདི་རེད། མོང་སྒོར་土族ཟེར་གི་རེད་བ། ཁོ་རང་ཚོ་ལྷ་བྲིས་པ་སྐད་གྲགས་ཡོད་རེད། ཐང་ག་ཚོད་འདི་ཡང་འཛམ་བུ་གླིང་གི་མངོན་མེད་རིག་གནས་ཤུལ་བཞག་ཆགས་པ་རེད། དེ་ནས་གསོ་བ་རིག་པ་ནང་ནས་ལྷུམས་ཡོད་རེད་བ། ཆུ་སྐྱེ་ས་ལྷུམས་རེད། དེ་ཡང་མངོན་མེད་རིག་གནས་ཤུལ་བཞག་འཛམ་བུ་གླིང་རེད་བ། ཡུ་ནེ་སི་ཀོ་མཉམ་འབྲེལ་ཚོགས་པ། དེའི་ནང་ལ་འཛམ་བུ་གླིང་གི་མངོན་མེད་རིག་གནས་ཤུལ་བཞག་ཆགས་པ་རེད། དོན་དག་ག་རེ་རེད་ཟེར་ན། དེ་མི་ཚང་མ་འཛམ་བུ་གླིང་གི་མི་ང་ཚོ་ཚང་མ་རེད་བ། ཧ་ལས་ཡ་གི་སྤུས་དག་པོ་དོ་སྣང་བྱེད་དགོས་ཀྱི་འདུག་དེ་དོན་དག་རེད། ཡིན་ན་ཡང་ཡུ་ནེ་སི་ཀོ་མཉམ་འབྲེལ་ཚོགས་པ་གི་འགྲོ་སྟངས་ག་རེ་རེད་ཟེར་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཚོགས་པ་རེད་བ། བྱས་ཙང་ཨ་ཅེ་ལྷ་མོ། གེ་སར། སེང་གེ་གཤོང་གི་ལྷ་བྲིས་པ་དེ་ཚོ་བདག་པོ་སུ་རེད། བདག་པོ་སུ་རེད། རྒྱ་ནག་གཞུང་གི་རེད། རེད། བྱས་ཙང་ད་ལྟ་འཛམ་བུ་གླིང་གི་གཏན་འཁེལ་ཚར་བ་རེད། བྱས་ཙང་རྒྱ་ནག་གཞུང་སྔོན་མ་སྔོན་མ་ནས་བོད་ཀྱི་རིག་གཞུང་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་རེད། བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་གི་ནང་ལ་རིག་གཞུང་གི་རིག་གནས་ཀྱི་ལྟེ་གནས་ག་རེ་རེད་ཟེར་ན་ཆོས་རེད། གྲྭ་པ་རེད། ཆོས་ལུགས་ཤུགས་ཆེན་པོ་རེད། བྱས་ཙང་ཨོ་གཞས་ཞབས་བྲོ་ཟེར་ཡ་འདི་ད་ཨང་གཉིས་པ་རེད་ར། དོ་སྣང་འདི་འདྲ་ཆེན་པོ་ཆགས་མ་རེད། རྒྱ་མི་ཡིན་ན་ཁོ་རང་ཚོ་ those modern འདི་འདྲ་བསམ་བློ་ཅིག་ཡོད་རེད། ནུས་པ་ཧ་ཅང་མང་པོ་ཡོད་རེད། གཞས་དང་ཞབས་བྲོ་ལ། ཁོ་རང་ཚོ་50་ནང་ལ་དམག་མི་དང་མཉམ་དུ་ཁོ་རང་ཚོ་གཞས་དང་ཞབས་བྲོ་ཚོགས་པ་སླེབས་སོང་། དྲིལ་བསྒྲགས་དེ་ཚོ་གཞས་དང་ཞབས་བྲོ་གི་སྒང་ལ་ཞུས་པ་རེད། བཅིངས་འགྲོལ་དམག་མིའི་ཟློས་གར་ཚོགས་པ་རེད་པ། ཁོ་ཚོ། ཡོད་རེད་པ། ཨ་ནི་སྔོན་མ་སྔོན་མ་ནས་ཁོ་རང་ཚོ་གཞས་དང་ཞབས་བྲོ་རྒྱབ་མཁན་དེ་ཚོ་ལ་ཆེད་ལས་འདྲ་པོ་ཅིག་གི་ཚོགས་པ་བཟོས་པ་རེད། ཁྱེད་རང་ཚོ་ལས་ཀ་གལ་ཆེན་པོ་རེད། དངུལ་མང་པོ་བཏང་། རིན་པ་ཨང་ཀི་མིང་ཆེན་པོ་བཏགས། ཁྱེད་རང་ཚོ་རྒྱུན་འཛིན་ད་ལྟའི་སྐད་ཆ་ཡིན་ན་རེད་བ། མངོན་མེད་རིག་གནས་ཤུལ་བཞག་ནང་ལ་ཁོ་རང་ཚོ་རྒྱུན་འཛིན་པ། 传承人ཟེར་བ། རྒྱ་སྐད་ཐོག་ལ་ཟེར། སྤྱི་ཚོགས་འདི་ནང་ལ་མི་འདི་གལ་ཆེན་པོ་རེད། གཟེངས་རྟགས། རེད་རེད། བྱ་དགའ་སྤྲད། བྱ་དགའ་སྤྲད་ཡ་རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ལ་འདི་འདྲའི་འདྲ་པོ་བྱས་ཡོད་མ་རེད། མི་ཆེ་ཤོས་སུ་རེད། གྲྭ་པ་རེད། སྐུ་ཞབས་རེད། བླ་མ་རེད། ཡིན་ནའི་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་ཚོ་བཙན་བྱོལ་གྱི་ནང་ལ་ཨ་ཅེ་ལྷ་མོ་ཐོག་ལ་ལས་ཀ་ག་ཚོད་མང་པོ་བྱས་ཡོད་རེད། རེད། ཆུ་ཚོད་ག་ཚོད་ཉི་མ་ག་ཚོད་བྱས་ཡོད་རེད། བསམ་བློ་བཏང་བྱས་ཨ་ནི་ལས་ཀ་བྱས་མི་མང་པོ་བྱས། འདི་ལ་ལས་ཀ་འདི་ལ་ recognition, award བྱས། ངོ་སོ། ངོ་སོ་འདི་དེ། ངོ་སོ་བྱ་དགའ་ཡོད་མ་རེད་པ། རེད། རྩ་བ་རང་ནས། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མི་དེ་གལ་ཆེན་པོ་རེད། ལས་ཀ་མང་པོ་བྱས་སོང་། ང་ཚོ་རིག་གཞུང་ལ་ཞེ་དྲག་ཕན་ཐོགས་སོང་། དེ་འདྲ་ཡོད་མ་རེད་པ། བྱས་ཙང་འདི་མེད་པ་དེ་ འདི་རེད། ད་འདི་སྔས་མ་ང་རང་ཚོ་ཨ་མྲི་མ་ཅན་བཙུགས་ཡ་དེ་རྒྱུ་མཚན་འདི་རེད། རིག་གཞུང་ཞིབ་འཇུག་ཁང་བཙུགས་པ་རེད་བ། རྡ་རམ་ས་ལ་བཀྲ་ཤིས་ཚེ་རིང་ལགས། པད་མ་འབུམ་ལགས། ང་ལྷ་ས་ལ་ང་ཚོ་བཙུགས་ཡ་དེ། བོད་པའི་ནང་ལ་ད་ང་རང་ཚོ་རིག་གནས་སྐྱ་བོ་གི་རིག་གནས་སུ་བྱས་པ་རེད་བ། དེ་ལ་བདག་པོ་ཟེར་མཁན་ཡོད་མ་རེད་བ། ཡོད་ནའི་མེད་ནའི་ངོ་སོ་དང་དེ་ཚོ་གང་ག་ཆོས་ཕྱོགས་ཀྱི་རྣམ་པ་ཅིག་ཁྲིད་ཡ་མེད་ན་ཞེ་དྲག་ཁག་པོ་རེད། ཙང་ང་རང་ཚོས་འདི་དུས་ཤུགས་རེ་བརྒྱབ་ནས་ད་ཅིག་བོད་པའི་ནང་ལ་འདི་ངས་བདག་པོ་མེད། ད་དེང་དུས་ཀྱི་རི་མོ་བྲིས་ཡ་ཡིན་ནའི་རེད། རྩོམ་ནང་ནས་ཧ་ད་ག་ཚོད་རེད། ནོ་ཝེལ་བྲིས་ཡ་ད་དེ་འདྲ་སོང་སྟེ། དེ་ཚོའི་ཐོག་ལ་ང་ཚོས་ཅིག་ག་ཚད་ཅིག་ཤུགས་བརྒྱབ་ནས་ནུས་པ་ཞིག་ཐོན་ཡོད་མ་རེད། འདི་ན་ཟློས་གར་ཐོག་ད་ཞེ་དྲག་སྐྱོ་པོ་རེད། ཟློས་གར་རིག་གནས་ཐོག་ལ་ད་ཞེ་དྲག་སྐྱོ་པོ་རེད། བྱས་ཙང་ད་འདི་ང་རས་འདིའི་ཐོག་ལ་ཅིག་ག་ཚོད་རེད། ག་རེ་བྱེད་དགོས་ཡོད་མེད་དེ་ངས་ལམ་སང་ཞུ་ཐུབ་ཡ་ད་མི་འདུག་རེད་པ། བྱས་འདིའི་ཐོག་ལ་ད་ང་ཚོས་སྔས་མ་ང་རས་ད་དེ་ཟློས་གར་རང་ནང་ང་ཚོ་དཀའ་ལས་རྒྱག་ཡ་དེ་རྙིང་པ་འདི་ཚོ་གཞི་ནས་ཅིག་ཁོ་ར་ཁོ་ར་ལ་བཟོ་ལྟ་གསར་པ་ཅིག་བཟོས་བྱས། ང་ཚོ་བྱས་ཙང་མི་རི་སར་ཆི་ཡ་ཐོག་ལ་མི་ཕར་ཚུར་འདྲ་མིན་འདྲ་ས་ཆ་མང་པོ་བཏང་བ་རེད་པ། དེ་གཅིག་པོ་མ་རེད། ད་ང་ཚོ་ད་ལྷ་མོ་ད་ཁོ་ར་ཁོ་ར་དེ་དུས་ང་ཚོ་བདག་པོ་ཡག་པོ་རྒྱབ་དགོས་རེད། བྱས་ནས་ད་ང་ཚོ་དེ་རལ་པ་འཁྲབ་ཡ་ཡོད་རེད་པ། དེ་རྦད་ཕལ་ཆེར་བརླག་ཡོད་རེད་པ་རུ་ཅིག་ལ་རེད་པ། བྱས་ཙང་ང་ཚོས་དེ་རལ་པའི་ཐོག་ལ་དེ་རལ་པའི། ད་དུང་འདུག་ད་དུང་འདུག་བྱས་ན་རྡ་རམ་ས་ལ་རེད་པ། ད་ང་རང་ཚོ་དེ་དུས་བཙན་བྱོལ་ནང་ད་དེ་རལ་པའི་ཐོག་ལ་འདི་སྔས་མ་ད་ཚ་བ་རོང་པ་དང་འདི་ཁོ་ཚོ་སྤྲད། འདི་ཚོ་ང་ཚོ་མི་འདི་ཚོ་ཁ་ཤས་འབྲེལ་བ་བྱས་ཉམས་ཞིབ་བྱས་ཞེ་དྲག་བྱས་པ་རེད། ད་བྱས་ནས་འདི་ཡིན་གྱི་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ད་འདི་ག་འདྲ་ཅིག་བྱས་ཙང་ང་རའི་ད་ལྟ་བ་ཅིག་ག་རེ་འཁྱེར་ཡོད་ཟེར་ན། ཡིན་གཅིག་མིན་གཅིག་ང་རང་ཚོ་དེང་སང་གི་དེང་དུས་འདི་གཞས་དང་ཞབས་བྲོ་འདི་ཚོ་མང་པོ་ཅིག་རྒྱ་ནག་རང་ལ་དཔེ་མ་བལྟས་བྱས། གང་ཅི་ཕ་གི་དེ་ཨར་ཊི་ཕི་ཤལ་ཞེ་པོ་ཅིག་མཐོང་གི་འདུག་པ། ཅིག་ཏོག་ཙམ་ཅིག་ག་ཚོད་རེད་མོ་པོ་པུ་ལར་ཆགས་ཡ་ལ། གཞས་ཁོ་རེ་ད་འདི་ཚོ་གྲས་མང་པོ་ཅིག་ལ་དེ་མོ་ཌརན་ཆགས་ཡ་ལ་ད་དེ་འཛམ་བུ་གླིང་གི་འགྲོ་སྟངས་བྱས་པ་རེད། ངས་མ་ད་ཨ་མི་རི་ཀའི་ཕོག་སོང་ད་འདི་ཚོ་མང་པོ་ད་བུ་ལུ་སི་ད་འདི་ཚོ་ད་ཡ་མི་ནག་པོའི་ད་འདི་ཚོ་གྲས་མང་པོ་ཅིག་གི་ད་ཁོ་རོག་ཆགས་པ་རེད་པ། རོག་ཨེན་རོལ་ཆགས། དེང་སང་ཁོ་ར་ཨེ་ཝོ་ལུ་ཤན་དུ་མི་ཏག་ཏག་ལྟ་ཡ་ཡོད་རེད་ཁོ་ར། ག་འདྲས་འགྱུར་བ་ཕྱིན་པ་དེ། དེ་ནང་བཞིན་ང་ཚོའི་ནང་ལ་འདི་འདྲས་ཅིག་འགྲོ་དགོས་ཡ་ཅིག་མཐོང་གི་འདུག་རེད་པ། དེ་ལམ་ཁ་དེ་ག་འདྲས་འགྲོ་དགོས་རེད་དེ་ངས་ད་ཁ་ཐུག་ཞུ་ཐུབ་ཡ་མི་འདུག་དེའི་ཐོག་ཏན་ཏན་ལོ་ཆུང་ང་ཚོས་དོ་སྣང་གནང་དགོས་ཡ་དང་དཀའ་ལས་རྒྱག་དགོས་ཡ་ཅིག་རེད། བཊ་དཀའ་ལས་དེ་ད་ཁྱེད་རང་གསུང་ཡ་དེ་ང་རང་ཚོ་ལ་ད་ངས། རིག་གནས་འདི་ལ་བདག་པོ་རྒྱག་ཡག་གི་ད་བྱ་དགའ་སྤྲད་ཡག་གི་ནུས་པ་འདི་རྒྱ་ནག་གཞུང་ལ་ཡོད་རེད་མ་གཏོགས་ང་ཚོ་མེད་པ་རེད་པ། ཁོ་ཚོས་ཀྱི་ནི། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ལྷ་མོ་བ་དང་ཟློས་གར་པ་དེ་ཚོ་ལ་བྱ་དགའ་སྤྲད་ཡ་དང་ཁྱེད་རང་ཚོ་ལས་ཀ་དཔེ་གལ་ཆེན་པོ་རེད། དེ་འདྲའི་གོ་སྐབས་ཡོད་རེད་པ། བྱེད་ཐུབ་ཀྱི་རེད་པ། རེད། ཐུབ་ཀྱི་ད་རེད། བྱས་ན་ད་འདི་ནང་ནས་ད་ང་རང་ཚོའི་ནང་འདི་ག་ཞིག་བཙན་བྱོལ་ནང་ལ་ཡིན་ནའི་གནད་འགག་ཆེ་འདི་ཆོས་ཐོག་འགྲོ་གི་རེད་པ། དེ་ད་ཁོ་ར་ཁོ་རའི་དབུགས་རེད། ཨོག་སི་ཇན་དེ་འཐེན་གི་འདུག་ག་རེད་པ། སུ་གང་ཆོས་དེ་སྡུག་ཅག་རེད་ཟེར་ཡ་ཡོད་མ་རེད་པ། ཡོད་མ་རེད། ང་རང་ཚོ་གང་ག་བྱས་ནས་འདི་རྦད་རང་ག་སུ་རེད། ལྷ་མོ་དང་ཅིག་འཁྲབ་སྟོན་བྱེད་མཁན་སྐད་གྲགས་ཆེན་པོ་འདི་འདྲ་འདི་ཚོ་ལ་གོ་སྐབས་སུ་མི་འདུག་ག་བོད་པའི་འདི་ནང་ལས་ད་གཞས་ཞབས་བྲོ་བཏང་མཁན་འདི་ཚོ་ཡང་ཅིག་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་ཅིག་ང་རང་ཚོ་ཊེ་ཌི་ཤ་ནལ་ལི་ཅིག་དབྱིངས་ཡོད་ཡག་གི་འདི་ཚོའི་ཐོག་ལ་ཅིག་བྱེད་དགོས་བསམ་ནས་མང་པོ་ཅིག་ནིའུ་ཨེ་ཇི་ཐོག་ལ་འགྲོ་གི་འདུག་ག་དེ་ཕྱི་རྒྱལ་གྱི་དགའ་ཡག་སུ་ཅིག་ཡོད་རེད་པ། གང་ཡིན་ཟེར་ན་ཡོང་འབབ་ཡོད་རེད་འདི་ལ། འདི་ལ་ཡོང་འབབ་ཡོད་རེད། ཕྱི་རྒྱལ་ཚོས་ཁོ་རང་ཚོ་འདི་གོ་མྱོང་ཡོད་ཙང་། ཁོ་རང་ཚོས་འདི་ཕྱི་རྒྱལ་ཁོ་རང་ཚོས་འདི་ནང་ནས་ཕྱི་རྒྱལ་ད་ག་ཚོད་རེད། བུ་མོ་གི་གཞུག་གུ་ད་ང་རང་ཚོས་1960s 70s དོ་བ་གི་ལོ་ཆུང་ངུ་འདི་ཚོ་མང་པོ་ཅིག་ཁོ་རང་ཚོས་ནིའུ་ཨེ་ཇི་གི་བསམ་བློ་འདི་ཚོ་ཡོད་མཁན་མང་པོ་ཅིག་གིས་ག་རེ་སྙན་པོ་ཡོད་པ་དེ་མང་ཆེ་ཨ་ནི་མིའུ་ཟིག་ཞིག་ནས་ཇ་པ་ནིས་སྔས་མ་ཀི་ཏ་རོ་ཟེར་མཁན་ཞིག་ག་དེ་ཚོའི་གྲས་ཀྱི་མིའུ་ཟིག་སོགས་དེ་ཚོའི་གྲས་བོད་པའི་ནང་འདི་ཞེ་དྲག་གཏོང་བ་ད། ཨ་ནི་ང་ཚོ་བོད་པ་མང་ཆེ་ལ་དེ་ག་སྙན་པོ་ཡོད་མ་རེད། རེད་པ། དེ་ང་རང་ཚོའི་དགོས་ཡག་དེའི་ཐོག་ལ་ཅིག་ག་ས་བོད་ནས་མཚམས་མཚམས་ཁོས་མཚམས་མཚམས་ད་པོབ་སིང་གར་ཡག་པོ་གཅིག་གཉིས་གཅིག་གིས་ཐོན་ཡོང་གི་འདུག་ཨ། འདི་དེ་གཞས་དེ་འདྲ་གཅིག་གཉིས་ཤིག་ ཁ་ཤས་ད་rock and roll འདི་ནས་བེན་ཌི་འདི་ནས་བོད་ནས་ཐོན་ཡོང་མཁན་འདི་ཚོ་དེ་སྔས་མ་Vajra ཟེར་མཁན་འདི་ཚོ་ཁོ་ཚོ་100%མེད་ནས་ཁོ་རང་ཚོའི་ཅིག་ཨེ་ནར་ཇི་དང་རང་ཚོ་ནས་དུ་བ་དཀའ་ངལ་ཡོད་རེད་བ། ད་བྱས་ནས་ང་རང་ཚོ་རང་གི་འགོ་བཙུགས་དགོས་ཡ་དེ་དེའི་ཐོག་ལ་ད་ང་ཚོའི་སྤྱི་ཚོགས་ནང་འདིའི་ཐོག་ལ་ཤུགས་རུ་རྒྱུན་རང་རྩ་བ་རང་ཐེག་གི་མི་འདུག་ཙང་འདིའི་ཐོག་ལ་ང་ཚོ་བསམ་བློ་ད་ཡོད་རེད་བ། བོད་པའི་ནང་ལ་ད་ཅིག་ད་ཕྱི་རྒྱལ་ལ་འདྲ་protest song ཟེར་ང་རང་ཚོ་རང་ནང་ལ་ཅིག་ག་ཚོད་རེད། More revolutionary songs. ད་དེང་སང་ཡིན་ན་rap music དར་ཁྱབ་ཆེན་པོ་ཡོད་རེད་བ། རེད། བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་ནུབ་ཕྱོགས་ལ་བསྡད་པའི་བོད་པ་ཚོ། ཨ་མི་རི་ཀ། ཁ་ན་ཌ། ཧྥ་རན་སི། ཧ་ལས་ཡ་ཡག་པོ་འདུག་ཡང་ཡིན་ནའི་རིག་གཞུང་མ་རེད་བ། རེད། འདི་མ་རེད། འདི་གསར་པ་རེད། རེད། འདི་དོན་དག་འདི་ཕྱི་རྒྱལ་རང་གི་མི་ནག་པོའི་ད་ཁོང་ཚོའི་རིག་གཞུང་གཅིག་ལ་ང་ཚོའི་ཚིག་འདི་ང་ཚོ་བོད་སྐད་བཟོས་པ་རེད་བ། བྱས་ཙང་ང་ཚོ་བོད་པ་རང་གི་ཅིག་དགོས་ཀྱི་འདུག་ཨ། རེད་པ། ཕྱི་རྒྱལ་གྱི་ནི་ཏོག་ཙམ་ཡོད་ནའི་ཁྱད་པར་ཡོད་མ་རེད། You know, they will be ཅིག་ཕར་ཚུར་དེ་ག་ལྷན་པ་རུ་འདྲ་ཏོག་ཙམ་ཏོག་ཙམ་ད་ཐེག་གི་རེད། That's no problem རེད་པ། གང་ཟེར་ན་ཨ་མདོ་ནང་ལ་སྔས་མ་ཁོང་ཚོ་གཞས་དེ་ཚོ་བཏང་ཡ་མང་པོ་ཅིག་ཨ་མདོ་དེ་མིའུ་ཟིག་དེ་མན་ཌོ་ལིན་བཏང་གི་ཡོད་རེད་པ། རེད། འདི་ཨི་ཊ་ལི་ཡན་གྱི་རོལ་ཆ་རེད་པ། རེད་པ། བྱས་ནས་ཁོ་ང་ཚོའི་ཨ་མཆོག་ལ་ག་གེ་དེ་སྐྱོན་མི་འདུག་ཨ། མ་ཚང་དེ་ཚོ་སྤྲད་ཕར་ཚུར་ལེན་ཆོག་གི་རེད་པ། ཏོག་ཙམ། བྱས་ཙང་ངས་སྔས་མའི་འདི་ཞེ་དྲག་ངས་ཨ་མདོའི་ནང་ནས་ཧ་འདི་ཁོ་རང་ཚོ་ལུང་པའི་གཞས་དེ་མན་ཌོ་ལིན་ཁྱེར་ཅིག་བཏང་ཡ་དེ་ངས་ཞེ་དྲག་དེ་hopeful རུ་ཞིག་མཐོང་བ་རེད། བྱས་ནས་དེང་སང་ཡང་པ་རུ་ཅིག་ལ་འདི་གི་འདི་གི་སི་དེ་ནུས་པ་ཅིག་མི་འདུག་ང་། བྱས་ཙང་ངས་བསམ་ན་བོད་པ་ཚོས་དེ་ཐོག་ཡང་བསྐྱར་ཤུགས་རྒྱག་དགོས་ཡ་ཅིག་གལ་ཆེན་པོ་ཞེ་དྲག་རེད་བསམ་གི། འདི་ནང་ནས་ངས་ཡང་ད་ང་རའི་སྔས་མ་དོ་སྣང་ག་རེ་བྱུང་ཟེར་ན། ང་ཟློས་གར་ཕྱི་རྒྱལ་ཁྲིད་ཡོང་དུས་Library of Congress དང་Smithsonian དང་འགྲོ་དུས་ཁོང་ཚོས་ཕ་གིའི་རེ་ཀོཌ་ར་བྱས་འདུག་preservation དེ། སྔས་མའི་ཧ་ད་ཨ་མི་རི་ཀའི་ལོ་པའི་གཞས་དང་རོལ་ཆ་དེ་ཚོ་མང་པོ་ཞིག་རྙིང་པ་ཞིབ་མོ་འདྲ་ཁོང་ཚོས་འདི་འདྲ་ག་ཚོད་རེད་wax cylinder གང་བྱས་ཤུགས་ང་ཁོང་ཚོ་ཕ་ནས་ཊེབ་དེ་འདྲ་ཁ་ཤས་ཤིག་སྤྲད་བྱུང་། ང་ཚོ་ཟློས་གར་Smithsonian ལ་འཁྲབ་རེད། Library of Congress ནས་ཁོང་ཚོས་ང་ཚོ་ང་ལ་འདི་སྔས་མའི་ཁོ་རང་ཚོའི་ཧ་ད་འདི་anthropologist ནས་མང་པོ་ཨ་རིའི་ལྷོ་ཕྱོགས་ཕྱིན། རི་ཡོད་ས་དེ་ཚོ་ལ་མ་Rocky Mountain དེ་ཚོ་ནང་ལ་ཧ་ད་Irish, Anglo Irish, Scots Irish ཁོང་ཚོས་རི་ལ་གཞས་བཏང་མཁན་དེ་ཚོ་གྲས་དེ་ཚོ་དང་མི་ནག་པོའི་གཞས་བཏང་མཁན་དེ་ཚོ་སྐོར་ལ་ཁོ་རང་ཚོ་མི་ཕྱིན་བྱས་ཉམས་ཞིབ་བྱས་བྱས་དེ་disc དེ་འདྲ་འདུག་ཨ། ད་དེ་ཚོའི་གྲས་ཀྱི་པ་རུ་ཅིག་ལ་དེ་ཚོ་གང་ག་སླར་གསོ་བྱེད་དགོས་རེད་པ། ཨ་མི་རི་ཀ་ནང་རེད་པ། It was nearly forgotten. བྱས་འདི་commercial ཆགས་པ་རེད་པ། འདི་ཁྱེར་བྱས་མི་གཞན་དག་འདི་གཞི་བཞག་བྱས་གཞས་བཏང་བྱས་commercial བྱས་radio station དང་འདི་ཚོ་ནང་སླེབས་དུས་གཞི་ནས་འདི་Elvis Presley དང་འདི་ཚོ་གང་ག་འདི་ནས་tradition ད་ག་རང་ནས་རེད་པ། ཟེར་ང་ཚོ་བོད་པས་འདི་བསམ་བློ་བཏང་དགོས་འདུག་བསམ་གི། ཁོ་གཅིག་པ་ཡོང་གི་མ་རེད། རེད་པ། བྱས་ན་ང་རང་ཚོས་ཡིན་གཅིག་མིན་གཅིག་འདི་ལོ་ཆུང་ང་ཚོའི་སྣང་བ་འགྲོ་ཡ་སོ་གཅིག་ལ་ང་རང་ཚོས་འདི་ང་རང་ཚོའི་གཞས་འདི་ཚོ་རང་ཡིན་གཅིག་མིན་གཅིག་rap དགོས་ཀྱི་མ་རེད། ད་ང་རང་ཚོས་མཚམས་མཚམས་འདི་བྱེད་འདུག་ཀླད་པ་འདི་རཊ་བྱེད་ན་འགྲོ་གི་འདུག་འདི་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ནང་གང་ག་rap འདི་སྐད་གྲགས་བྱུང་ས་གང་ག་rap ནང་རེད། Reggae འདི་བྱུང་ས་གང་ག་reggae ནང་འགྲོ། You don't have to do that རེད་པ། It can be something very different. ངས་བསམ་ན་འདི་བོད་པ་ཚོས་ཡིན་གཅིག་མིན་གཅིག་ད་ག་རང་ཐོག་ནས་བསམ་བློ་ཞིག་བཏང་རྗེས་ལོ་ཆུང་བ་ཚོ་ལ་ཨ་ད་འདི་ག་པར་རེད། ཨ་ད་འདི་ཁམས་ནས་སྤུ་གུ་གཉིས་གཞས་བཏང་ཡ་ཞིག་གཏོང་ཁ་སང་ང་ཚོ་ཕིར་ཟེར་ཡ་ཞིག་གཏོང་ཨ། ཨོ་རེད། ཨ་ནུ་ཨ་ནུ་ཨ་ནུ་ཁོང་ཚོ་རེད་པ། རེད། It's a pop song རེད་པ། དེ་ནས་བོད་པའི་འདི་རྣམ་པ་རུ་ཞེ་དྲག་གཏོང་ཁོ་ཤུགས་ཆེན་པོ་གཏོང་ཨ། རེད་རེད། རེད་པ། ག་ས་ག་ལ་བྱས་ཙང་བོད་པ་ལམ་སང་བོད་པ་སུ་ཡིན་ནའི་འདི་ལ་ཅིག་སེམས་པ་ཆགས་ཡ་ཞིག་གཏོང་ཨ། བྱས་ཙང་ངས་བསམ་ལམ་ཁ་དེ་ཡོད་རེད་བསམ་གི། But it requires tremendous ག་ཚོད་རེད། Work རེད་པ། And resources ང་ཚོར་འདི་ བྱས་ཙང་ཟློས་གར་གྱི་རྒན་ལགས་དེ་ཚོ་ལ་རོགས་རམ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་རེད་རེད། དེ་ཡིན་དེ་ཡིན། བྱས་ནས་ སྒོར་མོ་ཡིན་ན་ཨ་ནི་སྤྱི་ཚོགས་ཀྱིས་ཁས་ལེན་ཡ་འདི་ཡ་གལ་ཆེན་པོ་རེད་བསམ། རེད། ད་སྒོར་མོ་དགོས་མ་ཌོ་ལར་སྤྲད་དགོས་རེད། ད་བྱས་ནས་འདི་ཁྱེད་རང་གསུང་ཡ་དངོས་གནས་རེད། ད་བྱས་ནས་འདི་ཐོག་ང་ཚོ་ཡང་བསྐྱར་ང་རང་ཚོ་གཅིག་འཛོམས་བྱས་རེད་པ། རིག་པ་རུ་ཏོག་ཙམ་རྙེད་པ་ཡིན་ན། འདིའི་ཐོག་གྲོས་གླེང་སུ་ཅིག་ཏན་ཏན་དགོས་ཀྱི་འདུག་ཙང་ཨ་འདྲས་སུ་ཅིག་ངས་ཡིན་ན། ང་འདི་འདྲས་ཅིག་དགའ་བསྡད་ཡོད་རེད་པ། ང་རས་གཞས་འདི་བྲིས་ད་བོད་པའི་དོན་དག་ལ་དེང་དུས་ཀྱི་གཞས་དེ་འདྲས་རེད་པ། གཞི་བཞག་ཡ་དེ་དེ་ནི་ངས་འདི་གསལ་པོ་བྱེད་དགོས་རེད། འདི་ངའི་གདངས་འདི་North America folk དེ་རེད། ཚིག་དེ་ཚོ་བོད་པ་རེད། པ་ཅན་ནས་འདི་ཕི་ལིང་འདི་བོད་པའི་འདི་རེད། བཟོ་འདྲ་བྱས་བྱས་ངས་གཞས་གསུམ་བཞི་བཞི་ལྔ་ཞིག་རྩོམ་ཡོད་རེད་པ། མི་ཚོས་དགའ་པོ་ད་ཞེ་དྲག་བྱེད་ཀྱི་ཅན་དེང་སང་ང་ཞེ་དྲག་རྩེ་ཐུབ་ཀྱི་མི་འདུག because of arthritis རེད་པ། ལོ་ཡར་སླེབས་ཙང་། But བྱས་ནས་འདིའི་ཐོག་ཤུགས་ཤིག་རྒྱབ་དགོས་འདུག་འདི་འདྲའི་བཏང་མཁན་དེ་ཚོ་གང་ག་ངས་རུབ་རུབ་ཞིག་བྱེད་དགོས་འདུག་བོད་པའི་ནང་མིའུ་ཟིག་ཐོག་ད་ཨོ་པེ་ར་རང་ཐོག་ལ་ད་དངོས་གནས་ཟློས་གར་རང་གི་འདི། འདིའི་ཐོག་ལ་ཤུགས་ཆེ། འདིའི་ཐོག་ལ་ཏན་ཏན་བྱེད་ཡག་ད་འདུག་ག་འདི་ལྷ་མོ་འཁྲབ་ཀྱི་འཁྲབ་ཀྱི་ཨིན་ཇི་ནང་སྐད་བཤད། བཀྲས་ཆུང་དང་ཁོང་ཚོ་སྔས་མ་བྱས། རེད་རེད། ལྕགས་ཟམ་པ་དེ་འདྲ་འཁྲབ་ཡག་ལྕགས་ཟམ་པ་ཁོང་ཚོས་འདི་འཁྲབ་སྟོན་གཅིག་གང་ལྟར་ཇོར་ཇི་ཡ་ལ་ང་ཚོའི་ཨེ་ཊ་ལན་ཊ་ལ་ཡུ་ནི་ཝར་སི་ཊི་ཞེ་དྲག་ཡག་པོ་འཁྲབ་སོང་། པའི་ཕྱི་རྒྱལ་དུ་ལྟད་མོ་ཤོག་ཆེ་ཐག་ཆོད་ཟེར་བ། ཁོ་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་བྱས། ནམ་ཟླ་དང་རེད་པ་བྱས་ནས་རྟེན་གཞི་དང་དུ་ཚོད་མང་བླུགས། འདི་ནང་ནས་གཡག་རྫས་ཟེར་ཡ་དང་དུ་ཏེས་བོད་པའི་ད་དེ་ཚོའི་གྲས་མང་པོ་ཅིག་ལ་ཏེས་ཅིག་འདི་བྱེད་དགོས་རེད་པ། ཁ་སོ་རེད། You have to modify it རེད་པ། དེ་འདྲ་སུ་འདྲ་བྱས་བྱས་ངས་བསམ་སག་སེ་སི་ཕུལ་ཡོང་ཡ་སུ་ཞིག་ད་བེད་རང་མ་རེད་ཞུ་འདོད་ཡ་དེ་མི་འདུག་བྱས་ནས་འདི་ལ། It requires དཀའ་ལས་རྒྱབ་དགོས་ཡ་ཆོར་བ། དཀའ་ལས་རྒྱབ་དགོས་རེད། ཡིན་གཅིག་མིན་གཅིག་དཀའ་ལས་དང་རོགས་རམ། དཀའ་ལས་རོགས་རམ་དང་བྱས་ནས་མི་ལ་ད་ག་རང་དཀའ་ལས་རྒྱབ་དགོས། བེད་བསམ་བློ་བཏང་བྱས་རེད་པ། Script rewrite བྱས་རྗེས་འདི་བྱེད་དགོས་འདི་ཞེ་དྲག་གནད་འགག་ཆེན་པོ་རེད། བྱས་འདི་ང་ཚོ་སྐད་ཆ་ད་ཞེ་དྲག་བྱུང་། ད་བྱས་ནས་སྐད་ཆ་བཤད་ག་ལེ་ག་ལེ་མི་འཁྲབ་མཁན་ཁོ་རང་ཚོ་འཁྲབ་དགོས་རེད་པ། ང་ནི་སྐད་ཆ་རང་བཞིན་འཁྲབ་མཁན་མ་རེད་པ། I'm more like a kind of resource person ཚུལ་བྱེད་པ། བྱས་ཙང་དཀའ་ངལ་འདི་འདྲ་ཞིག་འདུག་བྱས་ཙང་འདི་ལ་ཁྱེད་རང་གསུང་ཡ་ནང་བཞིན་རེད། ང་ཚོས་གང་ཐུབ་ཐུབ་ཅིག་ཁོང་ཚོ་ལ་སྒོར་མོ་སྤྲད་ཡ་བསམ་བློ་ཅིག་ཡོད་ན་ཡག་པོ་ཞེ་དྲག་འདུག་བྱས་ན་ངས་ལ་ད་དེང་སང་བོད་པའི་ནང་དུས་ཚོད་ཁོ་ར་ཅིག་ག་ཚོད་རེད། རེད། དུས་ཚོད་དཀའ་ངལ་ཡོད་རེད། རེད་རེད། འདི་ཡག་ག་ཅི་ད་མ་རེད་ང་ཚོ་ལ། བྱས་ན་རེ་བ་རུ་ཅི་ལྟས་སུ་ཡོད། རེད། ང་གཉིས་ཀྱི་སྐད་ཆ་གཙོ་བོ་ག་རེ་རེད་ཟེར་ན། གཞས་ཞབས་བྲོ་ལྷ་མོ་ཟློས་གར་ལ་ནུས་པ་ཡོད་རེད། Right, cultural transmission ལ་ནུས་པ་ཡོད་རེད། སྐད་ཡིག་དང་ཆོས་ལུགས་གཅིག་པུ་མ་རེད། ཟློས་གར་ཡང་ནུས་པ་ཆེན་པོ་ཡོད་རེད། དེ་དང་པོ་བྱས། གཉིས་པ་དེ། ངའི་བསམ་ལ་ལོ་གཞོན་གཞོན་དེ་ཚོ་ཨ་མི་རི་ཀ་དང་ཀ་ན་ཌ་དང་ཧྥ་རན་སི་ལ། སུད་སི་ལ། ཨ་ཅེ་ལྷ་མོ་དངོས་སུ་མང་ལྟ་ཐུབ་ན་དཔེ་ཡག་པོ་འདུག་སི་ཀི་རིན་ཊི་ཝི་གློག་ཀླད་མ་ཡིན་པ་བྱས། ལྷ་མོ་འཁྲབ་ཡ་རང་བྱས་ཙང་འདུག་དཀའ་ལས་ཡོད་རེད་བ། འཁྲབ་དགོས་ཀྱི་འདུག་སྒོར་མོ་སྤྲད་དགོས་ཀྱི་འདུག་ནི་ག་ས་ག་ལ་ནས་ཡོང་གི་འདུག་གང་ཡིན་ཟེར་ན་སྒྱུ་རྩལ་ལས་ཡང་ག་ས་གོ་སྐབས་གཞན་དག་ཡོད་རེད། ལྟད་མོ་ལྟ་མཁན་མང་ཆེ་བ་བོད་པ་རེད། བོད་པ་དེ་ཚོ་འཛོམས་ཀྱི་རེད། ཨ་ནི་སྒོར་གཞས་མ་ཡིན་པ་བྱས། དོན་དག་གཏིང་ཟབ་པོ་ཡོད་པའི་ལོ་རྒྱུས་ཀྱི་ཐོག་ལ་འཛོམས་ཀྱི་རེད་བ། ཨ་ནི་ཞོར་ལ་བོད་སྐད་རྒྱབ་ཀྱི་རེད། བོད་པའི་ཁ་ལག་ཟ་གི་རེད། བོད་ཆས་གྱོན་གྱི་རེད། ཕར་དང་ཚུར་སྐད་ཆ་བཤད་ཀྱི་རེད། ངའི་བསམ་ལ་འཛོམས་པའི་རྒྱུ་མཚན་འདྲ་པོ་ཅིག་ཨོ་དེ་རིང་ལྷ་མོ་འཁྲབ་སྟོན་ཡོད་ད། ཨ་ནི་ལོ་གཅིག་ནིའུ་ཡོག་རེད། ལོ་གཞན་དག་དེ་མི་ནི་སོ་ཊ་རེད། ལོ་གསུམ་པ་དེ་ཁ་ལི་ཧྥོར་ནི་ཡ་རེད། ག་རེ་ནར་བ། ཏོས་ཉི་མ་ཉིན་མཚན་གྱི་འཁྲབ་སྟོན་དེ་བྱེད་ཐུབ་ན། གོ་སྐབས་ཡག་བྱས་ཙང་འདི་ལ་འདི་ཏན་ཏན་ཁྱེད་རང་གསུང་ཡ་འདི་དངོས་གནས་རེད། བྱས་འདི་ལ་ཁོང་ཚོ་འཁྲབ་མཁན་དེ་ཚོ་གང་སྐད་ཆ་བཤད་དགོས་འདུག་ར། ཁོ་རང་ཚོས་འཁྲབ་སྟོན་ཅིག་བྱས་ཚར་བར་བསམ་གྱི་འདུག་ཨ། དེ་ཡིན་གཅིག་མིན་གཅིག་འཁྲབ་སྟོན་དེ་བྱས་ཁོ་ལ་ཅིག་རྣམ་པ་དེ་སར་ཀ་སི་གི་རྣམ་པ་བཟོ་དགོས་ཀྱི་འདུག་ཕེར་བཟོ་ཅིག་རེད་པ། རེད། འདི་ལ་རྔོན་པ་འཁྲབ་དུས་སྤུ་གུ་ལོ་ཆུང་ཆུང་མང་པོ་ཅིག་ལ་ཕ་གིར་ཡོང་བ་ཡིན་ནའི་ཁོང་ཚོ་ལ་འབག་ཡོད་རེད་པ། རྔོན་པའི་འབག་ང་ཚོས་སྔོན་མ་ཟློས་གར་ལ་བྱས་པའི་ཤོག་གུའི་འབག་དེ་འདྲ་པི་རིན་ཊི་བྱས། རེད། སྤུ་གུ་ཚོ་ལ་བཙོང་། རེད་པ། ཁོང་ཚོས་འདི་གོན། རེད་པ། ད་ལྟ་ཁྱི་ཁོ་རང་ཚོ་ཕར་ཚུར་རྒྱུག་ཡ་ཡོད་རེད་པ། རྩེད་མོའི་རྣམ་པ་འདི་བྱས། ཁ་ལག་ཅིག་ཡོད་རེད་པ། འདི་དུས་བོད་བཟོ་དེ་གཅིག་དུས་ཁོ་རང་མཉམ་དུ་འབྲེལ་བ་ཡོད་པ་ཅིག་ཡོད་རེད་པ། ཨ་ནི་འདི་ཡིན་གཅིག་མིན་གཅིག་ཁོང་ཚོས་འདི་པྲོ་གྲམ་འདི་པི་རིན་ཊི་བྱས་ཅིག་ཡོད་རེད་པ། འདི་ལ་ལོ་རྒྱུས་དེ་ཚོ་གང་ག་སྐད་ཡིག་དབྱིན་ཇིའི་ནང་ལ་ཡག་པོ་དགོས་འདུག་བོད་ཡིག་ནང་ལ་རེད་པ། ལོ་རྒྱུས་འདི་བསྡུས་བྱས་ཡག་པོ་ཡོད་ན་ མགོ་ཚོས་ན་མི་ཕན་ཐོགས་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ན་འདི་འདྲས་སུ་གཅིག་ལ། ཁོ་ལ་ཕེ་སི་ཊི་ཝལ་གྱི་རྣམ་པ་བྱས་རེད་པ། ཡིན་གཅིག་མིན་གཅིག་འཁྲབ་སྟོན་སྐམ་པོ་ཅིག་གཅིག་པོ་མིན་པ་བྱས་རེད་པ། ཕེ་སི་ཊི་ཝལ་གྱི་རྣམ་པ་འདི་ལ་ཅིག་པ་རུ་པ་རུ་ལ་ སྐྱིད་པོ་བཏང་ཡག་གི། སྐྱིད་པོ་བཏང་ཡག་གི་དང་དེ་མ་ཚད་དོན་དག་འདི་ད་བོད་ལ་སྔས་མ་ད་ག་རེད་པ། ཨ་ནི་ནོར་བུ་གླིང་གི་ལྷ་མོ་འཁྲབ་ཡག་དེ་གནམ་གཤིས་བོད་གནམ་གཤིས་ཡག་གི་སྒང་དེ་རེད་པ། ཨེ་ནི་ཕ་གི་ནོར་བུ་གླིང་ག་ལ་བེད་དེ་དུས་མེ་ཏོག་གང་ག་བེད་བོད་ནང་བེད་ཤར་བའི་སྒང་དེ་རེད་པ། ནོར་བུ་གླིང་ག་ལ་ཕལ་ཆེར་སྡིངས་ཆའི་སྒང་དེ་ཕ་ལ་ཝར་ཤོ་བཟོ་ཅིག་ཡོད་རེད། རེད་པ། ནོར་བུ་གླིང་ག་ལ་གར་ཌ་ནར་མེ་ཏོག་བཏབ་མཁན་དང་འདུ་ལས་ཀ་ཡིན་གཅིག་མིན་གཅིག་ཕ་གི་སྡིངས་ཆའི་དཀྱིལ་ལ་བེད་དེ་ཞེ་པོ་ཞིག་བཟོ་གི་རེད་ག་ཟེར་རེད། མེ་ཏོག་དེ་ཚོ་བྲག་ག་དེ་ཚོ་གང་ག་སྒྲིག་ཐག་སྐོར་ལ་འདི་བྱས། འདི་ལྟར། མི་མང་ཚོ་མ་ད་རྒྱ་མིས་སྔས་མ་ནོར་བུ་གླིང་ག་ལ་མི་མང་འགྲོ་ཆོག་གི་མ་རེད་ཟེར་བཤད་ཀྱི་འདུག་ང་རྩ་བ་ནས་མ་སྐུ་དྲག་མ་གཏོགས་འགྲོ་ཆོག་མི་མང་གང་འགྲོ་གི་ཡོད་རེད་པ། ད་གང་ག་འདི་ན་འཚང་ཁ་རྒྱབ་ཕྱིན་བྱས་ཁ་ལག་ད་ཅིག་བྱེད་མ་ཐུབ་ནས་ནོར་བུ་ཆང་འཐུང་དགོས་མཁན་དང་ཡང་ཁ་ལག་ཟ་དགོས་མཁན་དེ་གང་ག་ལྕགས་རིའི་ཕྱི་ལོགས་དེ་ཅིག་འདུག་ང་། རེད་པ། ཨེ་ནི་གནམ་ཐང་འདི་གོ་གི་རེད་པ། རེད་པ། རྫ་དེ་ཡིན་དུས། ཨེ་ནི་མི་མང་སྦུག་ལ་ཡོང་གི་ཡོད་རེད་བྱས་ནས་སྦུག་ལ་ཡང་གཞུང་ཞབས་དང་འདི་ཚོ་མང་པོ་ཅིག་ཡོད་རེད་ནོར་བུ་གླིང་གི་ཞོ་སྟོན་སྒང་ནས། ད་ཤིང་གི་སྒང་ལ་ཡང་། རེད་ཨེ་ནི་བྱས་ནས་ས་མ་རུབ་ཟེར་རེད་པ། ད་དེ་བས་ཁོ་ཚོ་གང་ག་ད་གནམ་ཐང་ཨེ་ནི་མི་མང་པོ་ཅིག་ད་སོ་སོའི་ཁོ་དེ་ད་དེ་ཚོ་གང་གདུགས་ཚོད་ལས་བྱས་ནོར་བུ་གླིང་ག་ནས་མར་ཡོང་གི་རེད། ལྷ་ས་ལོག་ཡོང་ཡོད་པ། དེ་དུས་ལྷ་ས་མང་པོ་ཅིག་ད་ལྷ་མོ་དོ་སྣང་མེད་པ་བྱས་ལྷ་མོ་ལྟ་ག་མ་ཕྱིན་ནས་ང་ཚོ་དེ་མི་ལྟས་འགྲོ་དགོས་རེད་ཟེར། མི་ལྟས་ཟེར་དུས་མི་ལ་ལྟ་ག་འགྲོ་དགོས་རེད་ཟེར་ག་ག་ཚོད་ཕི་ནས་ཡོང་ང་ཚོ་མང་པོ་ཨ་ཅག་ད་དེ་ཚོ་མང་པོ་རག་རེད་ཟེར་ཟེར་ཁོ་རང་ཚོ་རྣམ་ཐར་བཏང་ཡོང་གི་རེད་པ། དེ་ནས་མ་རེད་པ། ད་ག་རང་ལ་ལྟད་མོ་བལྟས་བྱས་གད་མོ་བགད་རེད་པ། རེད། མི་ཆོས་དེ་སྣང་བ་སྐྱིད་པོའི་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། སྔས་མ་ཟློས་གར་ལས་ད་ཡིན་ང་ཚོ་འདི། ཞོ་སྟོན་གྱི་ལྷ་མོ་རེ་འཁྲབ་ཚར་དུས་འདི་ནས་མར་ད་མི་མང་པོ་ཅིག་ད་ནང་ལ་མར་ལོག་གི་རེད་པ། མེ་ལོ་གང་ཅིག་ལོག་དུས་པཱ་ལགས་འདི་ཚོ་ཁ་ཤས་ར་རོ་སི་རྣམ་ཐར་བཏང་ང་ཚོ་ཕ་ཕྱོགས་དེ་རེད། ཁོ་རའི་ཨ་ཅེ་དེ་ཡར་ལོངས་ཤིག་འོ་ཨ་ཅེ་མེ་ཅེ་ས་ཁ་ཤས་ཀྱི་ཡ་སྤུ་གུ་དེ་ཚོ་པཱ་ལགས་སུ་ཀྲུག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 ་བཏང་། ཞེ་དྲག་དེ་ཡོད་རེད། པིག་ནིག་རེད་པ། གླིང་ག་གི་ཨེཊ་མོ་སི་ཕིར་ཅིག་ཡོད་རེད། བྱས་ཙང་ངས་བསམ་ན་དེ་ང་རའི་ཨང་དུ་སུ་ཇེ་ཤན་ཡིན་ན་མེད་ན་ད་ང་ད་རིག་པ་བཏང་མིན་ན་འདི་ཕེ་སི་ཊི་ཝལ་རེད། པིག་ནིག་རེད་པ། རེད། གི་ཨེཊ་མོ་སི་ཕིར་འདི་ལྷ་མོ་འདི་སྐྱིད་འདི་བྱས་རེད་པ། འདི་ལ་མཐའ་འདི་འདྲས་ཅིག་ཡོད་ན་ངས་བསམ་ཏན་ཏན་འདི་ཁོ་དྲིལ་བསྒྲགས་བྱེད་དུས་རེད་པ། ད་ང་རའི་ཨང་ད་རེ་བ་དེ་ག་རེ་ཡོད་ཟེར་ན་དེ་ལྷ་མོ་གི་རྒན་ལགས་ཚོ་དང་ལྷ་མོ་འཁྲབ་མཁན་གང་གས་འདིའི་ཐོག་དོ་སྣང་ཞིག་གནང་དང་རེད་པ། ང་ཚོ་གོམ་པ་གཅིག་འདིའི་ཐོག་རྒྱབ་ཡ་དེ་ག་འདྲས་འདུག་རེད་པ། འདིའི་ཐོག་ལ་ཡང་ཞུ་དགོས་ངས་ཞབས་ཕྱི་ཞུ་དགོས་བྱུང་ན་ངས་ཏན་ཏན་ཞུས་ཆོག་རེད་རེད། ཨ་ནི་ཁྱེད་རང་གསུངས་པ་ནང་བཞིན་ངའི་བསམ་ལ། སྐྱིད་པོ་བཏང་ཡག་གི་གོ་སྐབས་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་འདུག་གང་ཡིན་ཟེར་ན། རྒྱ་གར་ལ་ཨ་ཆེན་ལྷ་མོ་འཁྲབ་སྟོན་ཞོ་སྟོན་ཡོད་དུས་རེད་པ། སློབ་གྲྭའི་ཕྲུ་གུ་དེ་ཚོ་སྐད་བཏང་གི་ཡོད་རེད་པ། ཨ་ནི་ཁོ་རང་ཚོ་ཡིན་གཅིག་མིན་གཅིག་ཉན་དགོས་ཀྱི་འདུག་བསྡད་དགོས་ཀྱི་འདུག་ཕར་དང་ཚུར་འགྲོ་མི་ཆོག་གི་རེད། ཨ་ནི་ཁོ་རང་ཚོ་ཉོབ་བྱས་བྱས་ཨ་ཆེན་ལྷ་མོ་དེ་ཉོབ་ཀྱི་འདུག་དགའ་པོ་མེད། འདི་མིན་པ་བྱས། མིན་པ་བྱས། བཟོ་ཐུབ་ན་རེད་པ། ཨ་ཆེན་ལྷ་མོ་འདི་ཟེར་ཡ་འདི་སྐྱིད་པོ་བཏང་ཡག་གི་དུས་ཚོད་རེད། རེད་པ། ཨ་ནི་གལ་སྲིད་ལོ་རེ་རེ་ཡོད་ན་ཨ་ནི་ལོ་ཆུང་ཆུང་ཕྲུ་གུ་དེ་ཚོ་རྩེད་མོ་རྩེ་མ་ཉན་པ་བྱས་འགྲིག་གི་འདུག་རེད། སྐྱིད་པོ་བཏང་སྐྱིད་པོ་བཏང་རེད་པ། འགྲིག་གི་འདུག་ལོ་རྗེས་མ་ཡང་འདུག་སེ་བཏང་གི་རེད་ར། དེ་ནས་ལོ་གསུམ་ལོ་བཞི་རྗེས་ལ་ཨོ་ཉན་གི་རེད། དེ་འདྲའི་ག་ལེ་ག་ལེ་བག་ཆགས་བཟོ་གི་རེད། མ་རེད་པས། མ་སྔས་མ་ཡིན་ན་འདི་ཡོད་མ་རེད། ད་ཁྲིམས་ཡོད་མ་རེད། ཉན་དགོས་ཀྱི་འདུག་རེད་པ། ཉན་དགོས་ཀྱི་འདུག་ལབ་ན་ཨ་ནི་སློབ་གསོ་འདྲ་པོ་འདུག་མ་རེད་པས། བུ་གསོ་ཁང་ལ་ཟློས་གར་བུ་གསོ་ཁང་དུས་ཆེན་ཉི་མ་གཉིས་པ་རེད་གསུམ་པ་འཁྲབ་ཀྱི་རེད། སྤུ་གུ་ཚོ་ཞེ་པོ་འཚང་ཁ་ཡོད་རེད་པ། སུ་གང་གི་བསྡད་དགོས་རེད་ཟེར་གོ་ཁོ་ཚོ་ཡང་ཁ་ཤས་འཁྱམ་ཁ་ཤས་ཕར་ཚུར་འགྲོ་གི་རེད། གས་མ་བྱས་ནས་སྤུ་གུའི་ནང་ལ་འདི་དུ་སྒྲུང་བཤད་མཁན་འདུག་ཨ། གཞུང་དེ། ཨེ་ཁོ་ཚོའི་རྩ་ལ་སྤུ་གུ་གཞན་དག་གང་ཁུར་ཨེ་ཁོས་འདི་ལོ་རྒྱུས་བཤད་གི་རེད། ཨེ་བྱས་ཙང་འདི་བུ་གསོ་ཁང་ལ་ད་སྤུ་གུ་ཚོ་ལྷ་མོ་ལྟ་མཁན་ཤུགས་ཆེན་པོ་རེད། སུ་གང་ཨུ་ཚུགས་གས་ཡོད་མ་རེད་ད་རེད་པ། བྱས་ཙང་འདི་ཡང་ད་ངས་བསམ་ན་བོད་པའི་ནང་རི་ཝའིབ་བྱེད་དགོས་ཡ་ཅིག་ཨེ་འདི་ད་གཞུང་གསར་པ་འདོན་དགོས་ཡ་དེ་གལ་ཆེན་པོ་སྤུས་དག་པོ་འདི་རེད་པ། སྔས་མ་བྱས་ཙང་ངས་ཐང་སྟོང་རྒྱལ་པོའི་རྣམ་ཐར་གྱི་ངས་གཞུང་ཞིག་བཟོས་པ་རེད་པ། ལྕགས་ཟམ་ཟེར་ཞིག་འདི་ད་རེད། སྤུ་གུ་ཚོ་ལ་སློབ་གསོ་ཐེབས་ཡ་བཟོ་ཅིག་རེད་པ། ཐང་སྟོང་རྒྱལ་པོ་ལོ་རྒྱུས་གཅིག་པོ་མ་འདིའི་ནང་ལ་འདི་ཡོད། ཞིང་པ་ཚོ་ཞིང་ཁའི་ཞིང་ལས་བྱེད་ཡ་ད་འདི་ཚོ་ཡོད་རེད་བ། བྱས་ཙང་སྤུ་གུ་ཚོ་འདི་འདྲ་མཐོང་ཡོད་མ་རེད་བ། བོད་ལ་ཞིང་ལས་ག་འདྲ་བྱེད་དགོས་ཡོད་པ་ད་འདི་ཚོ་གང་ག་ཅིག་ཞིང་ལས་ཅིག་ད་ལག་ཆ་འདི་ཚོ་ཡོད་རེད་བ། Agricultural implement མན་ཆད་ནས་འདི་ཚོ་གང་ག་ཏག་ཏག་ང་ཚོ་བསླབ་དགོས་ཡོད་རེད། སྦྱངས་རེད་བ། བྱས་ཙང་འདི་ཚོའི་གྲས་འདི་ཚོ་སྤུ་གུ་ཚོ་ལ་ང་ཚོ་ཁྲིད་ཡོང་ཡ་ཅིག་ཚོ་ཅིག་ངས་ད་ཅི་ཞུས་པ་ནང་བཞིན་འབག་ད་འདི་ཚོ་གྲས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་ཅིག་བོད་པའི་ལྟོ་ཆས་བོད་པའི་རྔན་པ་དེ་དུས་ཡིན་གཅིག་མིན་གཅིག་ད་ག་རང་བཙོང་ཐུབ་དགོས་དང་བུ་རམ་སྒང་མ་ཟེར་ཡ་དང་རེད་པ། ཤ་སྐམ་པོ་དང་ཕྱུར་ར་དང་། ཡིན་ན་བྱེད་མ་ཐུབ་མཁན་ཡོད་མ་རེད། བྱས་ཙང་ཁྱེད་རང་ང་ཚོ་གསུང་ཡ་འདི་ཏན་ཏན་རེད། བྱ་དགའ་དང་འདི་འདྲ་ཞིག་དགོས་འདུག་བྱས་ན་བྱ་དགའི་ནང་ནས་ངས་ང་ལ་བལྟས་གསོལ་རས་ཞིག་གནང་དང་། ངས་འདིའི་ཐོག་ལ་ཅིག་ག་ཚོད་རེད་བསམ་བློ་ཞིག་བཏང་བྱས་འདིའི་ཐོག་ཉམས་ཞིབ་བྱེད་ཐུབ་ཡ་ཅིག་རེ་བ་ཡོད་ལ། དེ་ཙང་ད་ང་ཚོ་གྲོས་གླེང་དཔེ་ཡག་པོ་བྱུང་སོང་། ད་ང་ཚོ་གཞུག་གུ་ཅིག་སྐད་གནང་གི་ད་རེད་པ། ཁོ་སྡོམ་གནང་བྱས་རེད་པ། བྱས་ཙང་འདིའི་ཐོག་ལ་ཁྱེད་རང་གི་ག་འདྲ་ད་ག་ཚོད་རེད་གཞུག་གུ་སྐད་ཡག་གི་འདིའི་ཐོག་ལ་ཅིག་གསུངས་དང་། ང་རས་ནི་ད་ཅི་ཏག་ཏག་ལབ་ཚར་རེད་པ། ད་ང་རས་འདི་ལ་ཞུ་ཡ་མེད། བྱས་ཙང་ད་ཨི་ཟ་བེལ་ཁྱེད་རང་གི། ལགས་སོ། ཨ་ནི་མཐའ་མ་ལ་དེ་ཞུ་གི་ཡིན། ང་དེབ་བྲིས་ཚར་བ། དེབ་དེ་དངོས་གནས་དྲིན་ལན། ངས་ག་ས་དམིགས་ཡུལ་ཟེར་ན་དྲིན་ལན་རེད། མི་མང་པོས་ང་ལ་རོགས་རམ་དང་དོ་སྣང་བྱུང་བྱས། ཨ་ནི་ང་ལྷ་མོ་བ་དང་ལྷ་མོའི་ལོ་རྒྱུས་དུ་བྲིས་པ་ཡིན་རེད་བ། གང་ཞེས་པའི་ལོ་རྒྱུས་དེ་ཚོ་བྲིས་པ་རེད་བ། ཨ་ནི་ངའི་བསམ་ལ་དེབ་འདི་ལ་ཕན་ཐོགས་ཕལ་ཆེར་གཅིག་ག་རེ་ཡོད་ཟེར་ན། ང་ཕྱོགས་གཉིས་ལ་ཕྱིན་པ་ཡིན། བོད་ནང་ལོགས་དང་བོད་ཕྱི་ལོགས་ལ་གཉིས་ཀ་ལ་ཞིབ་འཇུག་བཙན་བྱོལ་ལ། བཙན་བྱོལ་ལ་ཕྱིན་པ་རེད་བ། བཙན་བྱོལ་ཡང་ཨ་མེ་རི་ཀ་དང་ཧྥ་རན་སི་དང་ཁ་ན་ཌ་ལ་དུ་ཞིབ་འཇུག་བྱས་པ་རེད་བ། བྱས་ཙང་བོད་པ་དང་བསྡུར་ན་གཏིང་ཟབ་པོ་ནང་བཞིན་ཡོད་མ་རེད། ཡིན་ན་ཡང་ས་ཆ་རེ་རེ་ལ་ཕྱིན་པ་ཡིན། རེ་རེ་ཟེར་ན་གང་འགྲོ་ཐུབ་པ་ལ་ཕྱིན་པ་རེད་བ། ཨ་ནི་ལྷ་མོ་བ་དེ་ཚོ་དང་འབྲེལ་བ་བཟོས་པ་ཡིན་རེད་བ། གཅིག་བྱས་ན་ཕན་ཐོགས་འདི་ཡོད་རེད། བཙན་བྱོལ་དང་ནང་ལོགས་ལ་ཡག་གི་ལྟ་བ་རེད། འདི་བྱས། ཨ་ནི་མཐའ་མ་ལ་ཡ་ང་མི་ཚང་མ་ལ་བཀའ་དྲིན་ཆེ་ཡག་གི་ཞུ་གི་ཡིན། གང་ཡིན་ཟེར་ན་ངའི་མི་ཚེ་ནང་ལ་བག་ཆགས་ཧ་ཅང་ཆེན་པོ་ཆགས་སོང་། དེ་དངོས་གནས་མི་ཚེ་གཉིས་པ་དེ་འདི་འདྲ་པོ་ཅིག་གིས་སྤྲད་བྱུང་། བྱས་ཙང་ནང་ལོགས་ལ་ཡ་ཡོད་པའི་ལྷ་མོ་བ་ཚོ་ཞོལ་པ་ལྷ་མོ་ད་ཡིན་གཅིག་མིན་གཅིག་ཞོལ་པ་ལྷ་མོ་ཚང་མ་ལ་ག་ས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཡག་གི་ཞུ་གི་ཡིན། ཞོལ་པ་ལྷ་མོའི་རྒན་ལགས་རྙིང་པ་རྒན་ལྗང་ལགས་ཚེ་དབང་ལགས། ཞོལ་པ་ལྷ་མོ་ད་ལྟ་དགེ་རྒན་གསར་པ་གཉིས་ཡོད་རེད། ད་ལས་ཀ་ཡང་མང་པོ་བྱེད་ཀྱི་འདུག་དེ་ནས་བོད་ལྗོངས་ལྷ་མོ་ཚོགས་པ་ཡང་ཁོ་རང་ཚོ་ཆེད་ལས་རེད་བ། སྐྱོར་མོ་ལུང་བརྒྱུད་རེད་བ། ཁོ་རང་ཚོ་ཡང་ད་མིང་ཞུ་གི་མེད། ཡིན་ནའི་ཡང་མི་ཧ་ཅང་སྐད་ཆེན་པོ་ཡོད་པ་ཡོད་རེད། དེ་ནས་ཁམས་ཕྱོགས་ལ་འབའ་ཐང་ལི་ཐང་མི་ཉག་དེ་ནས་ཨ་མདོ་གི་ཕྱོགས་ལ་བླ་བྲང་གཙོས་རེབ་གོང་། རེབ་གོང་གི་ནང་ལ་ལྕང་སྐྱ་རྡོ་སྦིས། ཨ་ནི་མགོ་ལོག་ཡང་ཁོ་རང་ཚོ་རྣམ་ཐར་ཚོགས་པ་ཡོད་རེད་བ། རྒན་ལགས་དེ་ཚོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་བཙན་བྱོལ་གྱི་ནང་ལ་ཁྱེད་རང་ནང་བཞིན་རེད་བ། ད་བོད་ཀྱི་ཟློས་གར་ཐི་པ་ཚོགས་པའི་ནང་ལ་རྒན་ནོར་བུ་ཚེ་རིང་ལགས་བྱས། རྒན་བློ་བཟང་བསམ་གཏན་ལགས། ཁོ་རང་རྔོན་པའི་དོན་ཡོད་པ། ཁོ་རང་གི་དེབ་ཆུང་ཆུང་ཅིག་བརྩམས་པ་རེད་བ། ང་དབྱིན་ཇིའི་ཐོག་ལ་བསྒྱུར་བ་ཡིན། ཨ་ནི་དེ་དུས་ཁོ་རང་གིས་ང་ལ་དུས་ཚོད་མང་པོ་བྱས་བྱས་འགྲེལ་བཤད་མང་པོ་གནང་བྱུང་། ཐུགས་རྗེ་གནང་བྱས། འདི་བྱས། ཨ་ནི་ལྷ་མོའི་རྒན་ལགས་གསར་པ་བསོད་ནམས་ཕུན་ཚོགས་ཡོད་རེད་བ། ད་ལྟ་འདི་ཡོད་རེད། ཨ་ནི་ཨེགས་ཐི་པ་ཐི་པ་ཟུར་པ་ཧྥ་རན་སི་ལ་ཡོད་པའི་བསྟན་འཛིན་མགོན་པོ། ཁོ་རང་གིས་ང་ལ་ག་འདྲའི་མང་པོ་རོགས་རམ་གནང་བྱུང་། འདི་དངོས་གནས་ལྟེ་བ་ཆེན་པོ་ཅིག་རེད། ལས་ཀ་འདི་ལ་ལྟེ་བ་ཅིག་རེད་བྱས། ཨ་ནི་རྒྱ་གར་ལ་ཡོད་པའི་ཁོ་རང་ཚོ་བའི་ལ་ཀུ་པེ་ལྷ་མོ་ཚོགས་པ། རྒན་ལགས་རྙིང་པ་ཀུན་བདེ་གླིང་ཐུབ་བསྟན་ལགས། རྒན་ལགས་གསར་པ་ཕྱི་ལོགས་ལ། ཨ་ནི་མུན་གོད་ཡང་རྒན་ལགས་མའིན་པད་ཨོ་རི་ས། ལྷག་པར་དུ་བལ་ཡུལ་ལྷ་མོ་ཚོགས་པ་ཁོ་རང་ཚོ་རྒན་ལགས་སེམས་ཤུགས་མང་པོ་ཡོད་པའི་རྒན་ལགས། ཞིབ་འཇུག་དེ་བྱེད་དུས་ང་གཙོ་བོ་ག་རེ་ཟེར་ན་ང་མི་དང་འབྲེལ་བ་བྱུང་སོང་ང་། ཡིན་དེ་ཡིན། དཔེ་རྩ་ཆེན་པོ་རེད། དེ་རྩ་ཆེན་པོ་རེད། ང་མི་དེ་ཚོ་ལ་དོ་སྣང་ཆེ་ཤོས་ག་རེ་བྱུང་སོང་ཟེར་ན་སོ་སོའི་རིག་གཞུང་ལ་དོ་སྣང་བྱེད་མཁན་རེད། ཁྱེད་རང་གསུངས་པ་ནང་བཞིན་ཨ་ཅེ་ལྷ་མོ་སྤུས་དག་པོ་རེད། རྩ་ཆེན་པོ་རེད། ལ་མི་ཡོང་པའི་ཐབས་ཤེས་ག་རེ་བཟོ་དགོས་འདུག་ཁོ་རང་ཚོ་དངོས་གནས་ག་ས་འདི་འདྲའི་སེམས་ཤུགས་མང་པོ་ཡོད་རེད། ང་བག་ཆགས་ཆེན་པོ་བྱུང་སོང་། ལོ་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་འདི་འདྲའི་གི་དགའ་ནས་སོ་སོའི་རིག་གཞུང་ཉར་དགོས་འདུག་འདི་བྱས། འདི་ལྷ་མོ་བ་རེད་བ། ད་གཞན་དག་ཡོད་རེད། མཁས་པ་ཚོ། ཨ་ནི་མཁས་པ་ཚོ། ཁྱེད་རང་བྱས། ཨ་ནི་ཨ་མྱེས་རྨ་ཆེན་དབུ་འཛིན་ཟུར་པ་རྒན་མཁས་དབང་བཀྲ་ཤིས་ཚེ་རིང་ལགས་རེད་བ། ཡིན་དེ་ཁོ་རང་ད་འདི་ང་ལས་བཀའ་དྲིན་ཆེན་པོ་ཞིག་ད་ཡིན། རེད། ཁོ་རང་གི་ལས་ཀ་འདི་ནང་ལ་དོ་སྣང་དང་དུས་ཚོད་ཧ་ཅང་མང་པོ་གནང་བྱུང་། དེ་དངོས་གནས་ཧ་ལས་ཡ་རེད། ཁོ་རང་མེད་ན་ཕལ་ཆེར་དེབ་འདི་ཡོད་མ་རེད། དེ་དངོས་གནས་རེད། བོད་ནང་ལོགས་ལ་ཡ་མི་རྙིང་པ་རྒན་ཞོལ་ཁང་ལགས། ཨ་ནི་མི་གསར་པ་ང་ནང་བཞིན་གྱི་ཨ་མདོ་ནས་ཡོང་པའི་ཞིབ་འཇུག་པ་ཅིག་འདུག་སངས་རྒྱས་དོན་གྲུབ་ལགས་ཅིག་ས། ཁོ་རང་ཡང་ལས་ཀ་ཧ་ཅང་གལ་ཆེན་པོ་རེད། ག་ས་ག་ལ་ཡང་གནང་། ཨ་ནི་དེ་ལས་བྱུང་བ་བསྟན་འཛིན་ཡེ་ཤེས་ལགས་ཡང་ཞིབ་འཇུག་གནང་གི་འདུག་ཨ་ཅེ་ལྷ་མོ་དང་འཁྲབ་སྟོན་གྱི་སྒྱུ་རྩལ་གྱི་སྐོར་ལ་གལ་ཆེན་པོ་རེད། སྐད་གྲགས་ག་ས་གལ་ཆེན་པོ་གལ་ཆེན་པོ་རེད་བྱས། ཨ་ནི་དོ་སྣང་ཉག་ཉག་རེད་བ། ལྕགས་ཟམ་པ་ནང་ལ་བཀྲས་ཆུང་ལགས། བཀྲས་ཆུང་ལགས་ཡང་ང་ལ་ཕྱག་རོགས་མང་པོ་གནང་བྱུང་། བྱས་ཙང་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ངའི་དེབ་འདི་གལ་སྲིད་ཕན་ཐོགས་ན་སྐྱིད་པོ་འདུག་ཨོ་འདི་ད་ལྟ་ངས་ཅིག་རྡོག་བཞག་ཁྱེད་རང་གི་ཕྱག་དེབ་དང་རང་མི་གཞན་དག་འདི་ཚོ་གང་གས་ཁྱེད་རང་རོགས་པ་གནང་བྱས་ཁྱེད་རང་བྱས་ནས་མཐའ་མ་དེ་རོགས་པ་གནང་ནས་ཁྱེད་རང་ཅིག་སྟོན་ཐུབ་པ་རེད་བ། བྱས་ཙང་འདི་དཔེ་མ་སྲིད་པ་རྩ་ཆེན་པོ་ང་ལས་གལ་ཆེན་པོ་ཞེ་དྲག་འདུག་འདི་ཞེ་དྲག་ཐེངས་ཁ་ཤས་ཕྱི་ལོགས་འདི་བསྒྱུར་བ་འདི། བྱས་ཙང་འདི་རྩོམ་གནང་བ་འདི་ཐུགས་རྗེ་གནང་ཞུ་གི་ཡིན། འདི་ད་དེ་རིང་འདིར་ཕེབས་བྱས་ཁྱེད་རང་གི་སོ་སོའི་དགོངས་ཚུལ་འདི་ཆ་ཚང་ཅིག་མར་འདུག་གསུངས། གཞུག་གུ་དེ་ལས་ང་རང་ཚོ་ད་ང་རང་ཚོ་མཉམ་དུ་རིག་པ་རུ་དཀྲུགས་བྱས་ད་འདི་ལ་ང་རང་ཚོ་ད་ག་མཁས་པའི་སྐད་ཆ་སུ་གཅིག་གོ་ཨེ་ཀ་ཌེ་མིག་གཅིག་གོ་མེད་པ་བྱས་དངོས་གནས་རང་ང་རང་ཚོ་ག་འདྲ་ཞིག་ཕན་ཐོགས་ཡག་གི་ང་ཚོའི་ཐབས་ཤེས་རུ་ཅིག་ང་ཚོའི་བསམ་བློ་ཞིབ་པོ་འདྲ་གང་མེད་ནས་འགོ་བཙུགས་ཡག་ཞིག་བཏང་བ་རེད་བ། བྱས་འདི་ཁྱེད་རང་གིས་འདིའི་ཐོག་ལ་དུས་ཚོད་བཏང་གནང་བ་དང་དགོངས་པ་བཞེས་གནང་བ་དེ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་པོ་ད་ཞེ་དྲག་བྱས་སོང་བྱས་རྣམ་པ་ཚོ་གང་ག་ལ་ཅིག་སྙན་པོ་ཡོང་ཡག་གི་རེ་བ་ཞེ་དྲག་ཡོད། བྱས་ཙང་ཨི་ཟ་བེལ་ལགས་རེད། ད་མཚན་ལྷ་མོ་ལགས་དེ་རིང་ཕེབས་པ་དང་མ་འོངས་དེ་ཕེབས་རྗེས་ཡང་ཡང་བསྐྱར་ང་རང་ཚོ་བོད་པའི་ང་ཚོ་འཁྲབ་སྟོན་གྱི་རིག་གནས་ནང་ལ་ཨ་ཅེ་ལྷ་མོ་གཅིག་པོ་མ་རེད། ལེའུ་རུ་མང་པོ་ཅིག་འདིའི་ཐོག་ཁྱེད་རང་གིས་ཉམས་ཞིབ་གནང་གི་ཡོད་པ་དེ་ངས་ཧ་གོ་གི་ཡོད། བྱས་ཙང་ང་ཚོ་གཞུག་གུ་ཡང་བསྐྱར་བཀའ་མོལ་གནང་ཡག་གི་རེ་བ་ཞེ་དྲག་ཡོད། ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ཚེ་རྗེས་མ་ང་ལ་སྐད་ཡག་པོ་ཡོད་པར་སྨོན་འདུན་ཞུ་གི་ཡོད། ཨ་ཅེ་ལྷ་མོ་རྣམ་ཐར་བཏང་ཐུབ་པ་སྨོན་འདུན་ཞུ་གི་ཡོད། ང་ཡང་ད་ག་རང་ཡིན། ལགས་སོ། གླུ་གར་ཞིག་གི་སྐྱེ་བའི་གི་བྲོ་བརྡུང་ཆེ་ལས། དགའ་སྐྱིད་བར་དུ་བྱམས་སྐྱོང་བཞིན་ནས་མངོན་པར་གི་ལོངས་སྤྱོད་ནས་བཞུགས་པར་གདའ་འོ། ཨོཾ་མ་ཎི་པདྨེ་ཧཱུྃ་རེད།